འོ་ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་ཞུ་གི་ཡོད། ད་རྣམ་པ་ལྷན་རྒྱས་ཚང་མ་མཁྱེན་གསལ་ལྟར་རེད། ད་ལྟ་ང་ཚོ་ད་ཅིག་འདས་པའི་ཟླ་བ་གཉིས་གསུམ་རིང་ལ་ཨ་ནི་ཅིག་གཉན་འཕྲང་ཅན་གྱི་དུས་ཚོད་ཞུ་ན་ཡང་རེད། ང་རང་ཚོ་ད་ཅིག་སྤྱི་མཐུན་གྱི་ལས་བསགས་པའི་སྟོབས་ཀྱིས་གྲུབ་བཞག་པའི་ད་རྐྱེན་ངན་ཞུ་ན་ཡང་རེད། དེ་འདྲའི་ཅིག་གི་རིང་ལ་ང་རང་ཚོ་ད་ཅིག་ཆོས་དོན་དུ་གཉེར་མཁན་ཚང་མས་ཀྱི་ངོས་ནས་སོ་སོ་གི་ལྷ་བླ་མ་ལ་གསོལ་བ་བཏབ་པས་རེད་བ། ཨ་ནི་ཅིག་གཟུངས་སྔགས་གསོག་སྒྲུབ་ཞུ་བས་ཚོགས་བསགས་སྒྲིབ་སྦྱང་གནང་ཡ་དུས་ཚོད་ཆུད་ཟོས་དུ་མ་གཏོང་བ་བྱས་ངོས་ནས་ཧ་རུ་བ་རུ་གནང་ཡོད་རེད། འདི་ང་རང་ཚོ་ད་སྤྱིར་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས། རང་ཉིད་ཀྱི་ཚོགས་བསགས་སྒྲིབ་སྦྱང་གཞན་སེམས་ཅན་ལ་ཕན་པ་སྒྲུབ་པའི་འོ་འདི་ད་རྒྱུ་ལ་འགྲོ་གི་ཡོད་པ་འདི་ད་ངས་ཞུ་མི་དགོས་པ་རེད། དེ་དང་གཅིག་མཚུངས་ཀྱི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་ཨ་ནི་ཅིག་ཆོས་བརྒྱུད་སོ་སོའི་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམ་པ་ཚོ་གི་ངོས་ནས་ད་ཅིག་སེམས་ཅན་གྱི་བདེ་སྡུག་ལ་གཟིགས་ནས་ཨ་ནི་ཐུགས་བརྩེ་བའི་ངང་ནས་ཨ་ནི་ཅིག་དྲ་ལམ་བརྒྱུད་ནས་ཅིག་ཞལ་འདོན་གནང་ཡས། དྲ་ལམ་བརྒྱུད་ནས་བཀའ་སློབ་གནང་ཡས། ཨ་ནི་དྲ་ལམ་བརྒྱུད་ནས་ང་རང་ཚོ་ལ་བཀའ་ཆོས་ཟབ་མོ་གནང་ཡས་འདི་འདྲ་ཅིག་མང་པོ་ཞིག་བྱུང་ཡོད་རེད། འདི་ང་རང་ཚོ་སྤྱིར་ག་རེ་ཞུ་དགོས་རེད་ད། ཆོས་བྱེད་མཁན་ཡོངས་ཀྱི་བསོད་ནམས་དང་སྤྱི་མཐུན་གྱི་བསོད་ནམས་དང་དམིགས་བསལ་གྱི་ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ད་ཆོས་བརྒྱུད་རིས་སུ་མ་ཆད་པའི་ང་རང་ཚོ་རྣམས་ཀྱི་ད་བསོད་བདེ་བསོད་ནམས་ཡིན་པ་དེ་ང་རང་ཚོས་ངོས་འཛིན་གནང་དགོས་ཀྱི་རེད། དེ་དང་ཆབས་ཅིག་ཏུ་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་འཛམ་གླིང་ཡོངས་ལ་ཨ་ནི་ཅིག་ཕན་པ་དང་བདེ་བ་སྒྲུབ་པའི་གི་ཨ་ནི་ཐུགས་ཀྱི་དམ་བཅའ་ཡོད་པ་གཞིར་བཟུང་གིས་མི་མང་པོ་གིས་ད་འཛམ་གླིང་གོ་ལའི་ནང་ལ་བཞུགས་ཡོད་མཁན་གྱི་ད་ཆོས་བརྒྱུད་རིས་སུ་མ་ཆད་པ་ཨ་ཅང་ཅང་ཨ་ནི་ཆོས་ཁས་མ་ལེན་མཁན་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་ད་གསུང་གི་བདུད་རྩི་ཅིག་གོ་བ་ཙམ་གྱིས་སེམས་ནང་ལ་བདེ་བ་བསྐྲུན་གྱི་ཡོད་པ་འདི་དངོས་པོའི་གནས་ཚུལ་ཆགས་བསྡད་ཡོད་རེད། ངས་ངོ་ཤེས་པ་དབྱིན་ཇི་ཁ་ཤས་ཡོད། ཁོ་རང་ཚོས་གསུང་གི་འདུག་ཏཱ་ལའི་བླ་མ་གི་གསུང་སྐད་ཅིག་གོ་ཡོང་དུས་སེམས་ནང་ལ་མ་འདྲ་བ་ཅིག་འདུག་ཟེར་ནས་ཁོང་གི་གསུང་སྐད་དེ་མ་འདྲ་བ་འདུག་གསུང་གི་འདུག་ཨ་ནི་ངས་ད་ལྟ་འཕགས་བསྟོད་ནང་གི་ད་ལྟ་ཅིག་ཚིག་དེ་ཨ་ནི་ད་དབྱིན་ཇི་ཡག་པོ་ཤེས་ཀྱི་འདུག་མེད་དེ་ཨ་ནི་ཡིན་ལ་མིན་ལ་ཚིག་འགྲེལ་རྒྱག་རྒྱུ་བྱུང་། དེ་ཡིན་ཙང་ཅིག་འཕགས་པ་སྤྱན་རས་གཟིགས་ཁོང་གི་གསུང་འདི་ཐོས་པ་ཙམ་གྱིས་ང་རང་ཚོ་གི་ནང་གི་སྡུག་བསྔལ་སེལ་གྱི་ཡོད་པ་འདི་དངོས་པོའི་གནས་ཚུལ་ཆགས་བསྡད་ཡོད་རེད། ཁོ་རྨོངས་དད་ཀྱི་སྐད་ཆ་མ་རེད། དེ་ཡིན་ཙང་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ་འཕགས་བསྟོད་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ཁྱོད་གསུང་སུ་ཡི་རྣ་བར་བླུད་ཡང་། བཀའ་ལ་ཡང་དག་གནས་པར་འགྱུར་ཟེར་ནས་གསུངས་གནང་ཡོད་རེད་བ། དང་ཁྱོད་ཀྱི་གསུང་དེ་སུ་གི་རྣ་ལ་ཅིག་ཐོས་པ་ཡིན་པ་ཡིན་ན་ཡང་ཨ་ནི་དེའི་རྗེས་སུ་འབྲང་གི་རེད། ཨ་ནི་དེ་ལ་བརྟེན་ནས་ཨ་ནི་གཏན་གྱི་བདེ་བ་སྒྲུབ་པའི་གི་ད་སྒྲུབ་ཐུབ་ཀྱི་རེད་ཟེར་ནས་འོ་དེ་འདྲས་ཅིག་གསུངས་ཡོད་རེད་བ། འོ་དེ་ཡིན་ཙང་ལྷག་པར་དུ་ང་རང་ཚོ་ད་ལྟ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་བསམ་བློ་བཏང་པ་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་ཚོད་ཚོད་ཀྱི་བཀའ་དྲིན་ཆེན་པོ་ཡིན་མིན། ཁོང་གིས་ད་དགུང་ལོ་16ནས་བཟུང་སྟེ་ང་རང་ཚོ་ལོ་16སྐབས་ལ་ང་རང་ཚོ་གི་སྣང་བ་ག་འདྲས་ཡོད་མེད་ང་རང་ཚོ་ཧ་གོ་གི་རེད་བ། དགུང་ལོ་16ནས་བཟུང་སྟེ་ད་ལྟ་བར་དུ་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་དངོས་གནས་སྐུ་ངལ་ག་ཚོད་བསྐྱོན་ཡོད་རེད་བ། དེ་ཙམ་དུ་མ་ཟད་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་ང་རང་ཚོ་གི་ངོས་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ད་ལྷག་པའི་ལྷ་རྒྱལ་འཕགས་པ་སྤྱན་རས་གཟིགས་ཀྱི་ད་རྣམ་འཕྲུལ་ཡིན་པ་འདི་ང་རང་ཚོ་ད་སངས་རྒྱས་བཅོམ་ལྡན་འདས་རང་གི་མདོ་རྒྱུད་དུ་མ་ནས་ལུང་གིས་ཟིན་པའི་ད་སྐྱེས་བུ་ཁྱད་པར་ཅན་ཡིན་པ་འདི་ང་རང་ཚོ་སྨོས་མི་དགོས་པ་རེད། རེད་བ། དེ་འདྲ་བའི་གང་ཟག་ཁྱད་པར་ཅན། སྐྱེས་ཆེན་དམ་པ་ཁྱད་པར་ཅན། རེད་བ། འཛམ་གླིང་ཡོངས་ཀྱི་གུས་པ་དང་བརྩི་བཀུར་ཞུ་ས་གི་ད་ཆོས་ཁས་ལེན་དང་མ་ལེན་སྐད་ཆ་མེད་པ་དེ་འདྲའི་ཅིག་སྐྱེས་ཆེན་དམ་པ། རེད་བ། ང་རང་ཚོ་ཐུན་མོང་མ་ཡིན་པའི་སྣང་ངོ་ལ་ཆ་བཞག་པ་ཡིན་ན་འཕགས་པ་སྤྱན་རས་གཟིགས་སྐུ་ལོན་པ། སྤྱི་ཡོངས་ཀྱི་སྐྱེ་བ་ཐོག་མ་མེད་པ་ནས་ད་སྐྱེ་བ་སྔོན་མ་ནས་ད་མངོན་པར་རྫོགས་པ་སངས་རྒྱས་ཟིན་པ་རེད་དེ། ཨ་ནི་དུས་སྙིགས་མ་ལྔ་ཡི་སེམས་ཅན་ལ་གཟིགས་ནས་ཨ་ནི་བྱང་ཆུབ་སེམས་དཔའི་རྣམ་པ་ལ་ཕེབས་བསྡད་པ་དེ་ང་རང་ཚོ་གི་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་པའི་གི་ད་གསུང་ དེ་ཚོ་མཇལ་བ་ཡིན་པ་ཡིན་ན་དེ་ལ་བརྟེན་ནས་ང་རང་ཚོ་མཁྱེན་གྱི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཁོ་རང་ཁས་མ་ལེན་མཁན་ཚོ་ལ་བྱེད་ཐབས་ག་གེ་ཡོད་མ་རེད། རེད་བ། བྱེད་ཐབས་ག་གེ་ཡོད་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་བདུད་ལྷས་བྱིན་ཡིན་པ་ཡིན་ན་ཡང་ཤ་ཁྲག་འདྲེས་བསྡད་པའི་ད་སྐུ་མཆེད་རེད་དེ། ཐ་ན་དམྱལ་བ་ལ་འགྲོ་རྒྱུ་འགྲོ་དགོས་བྱུང་བ་རེད་བ། དེ་བྱེད་ཐབས་ག་གེ་ཡོད་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ཡིན་གསུང་། ཨ་ནི་ནང་པ་ཡིན་གསུང་མཁན་གྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཁས་མ་ལེན་པ་དང་། ཨ་ནི་སོ་སོ་རང་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ཁེ་ཕན་དང་སྣང་བ་འགྲོ་དང་མ་འགྲོ་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡིད་མ་ཆེས། རེད་བ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གིས་ཨ་ནི་གནང་བཞག་པ་དེ་ལ་ཡིད་ཆེས་མ་བྱས་པ་བྱས་པ་དེ་ལ་ད་འདི་ཚོ་ང་རང་ཚོའི་ངོས་ནས་ཅིག་སྙིང་རྗེ་གི་ཡུལ་དང་། རེད་བ། ཅིག་བསམ་བློ་བཏང་སྟངས་དེ་ད་ཉོན་མོངས་ཀྱི་གདོན་ཞུགས་པ། ང་རང་ཚོ་ཅིག་དཔེ་ཆ་ནང་ལ་གསུང་ཡས་ཡོད་རེད། ཉོན་མོངས་ཀྱི་གདོན་ཞུགས་ན་ཨ་ནི་ང་རང་ཚོ་ད་འདྲ་མི་འདྲ་ཡོང་གི་རེད་ཞུ་ཡས་ཡོད་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་བཞག་རྒྱུ་རེད་མ་གཏོགས་ང་རང་ཚོ་ལ་བྱེད་ཐབས་ཡོད་མ་རེད། འོ་དེ་འདྲའི་ཅིག་རེད། དེ་ཡིན་ཙང་དེ་རིང་དང་སང་ཉིན་གཉིས་ཨ་ནི་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ལྷག་པའི་ལྷ་སྐལ་རེད་བ། འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་བཀའ་དབང་གནང་གི་ཡོད་རེད། འདིའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་རེད་བ། འཛམ་གླིང་ཡོངས་ཀྱི་རེ་བ་དང་ལྟོས་ས་བྱེད་ས་དེ་ཁོང་ཉག་གཅིག་ཆགས་བསྡད་ཡོད་རེད། རེད་བ། ང་རང་ཚོ་གི་ངོས་ནས་ནང་པའི་ངོས་ནས་ཡིན་པ་ཡིན་ན་ཡང་རེད། བོད་མི་རིགས་ཀྱི་ངོས་ནས་ཡིན་པ་ཡིན་ན་ཡང་སྐྱབས་དང་མགོན་ཁོང་ལས་ལྷག་མེད་པ་རེད། འཛམ་བུ་གླིང་འདི་ལ། རེད་བ། ཁོང་ད་ལྟ་ཅིག་མིའི་རྣམ་པ་ལ་མ་ཕེབས་པ་དང་ཁོང་འདི་ད་ལྟ་སྐུ་ཚེ་རིང་པོ་བཞུགས་མེད་པ་ཡིན་པ་ཡིན་ན་ནི་ང་རང་ཚོ་གི་ནང་པ་སངས་རྒྱས་པའི་བསྟན་པ་ལབ་མཁན་འདི་ག་འདྲས་ཆགས་ས་རེད། ཁ་བདེ་ལོས་དང་དཔུང་ཆེ་ཆུང་དང་རྒྱུ་ཆེ་ཆུང་གི་དབང་དུ་སོང་མི་སྲིད་པ་མ་རེད། ཁོང་གི་ངོས་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཡང་སྒོས་བོད་མི་རིགས་ཀྱི་ཆེད་དུ་ག་ཚོད་ཚོད་སྐུ་ལས་ཡོད་དེ་སྐུ་ལས་བསྐྱོན་པ་དེ་མ་མཁྱེན་པ་བྱས། ཨ་ནི་དེའི་རྗེས་ལ་ད་ཐུགས་རྗེ་ལེགས་གསོལ་གསོལ་བ་ནི་དེང་སང་ཅིག་ཁ་བདེ་པོ་ཁ་ཤས་ཅིག་གིས་དེ་ནས་དེ་འདྲ་གནང་མཁན་ཡོང་གི་འདུག་བ། དེ་ཡང་མི་ཅིག་གོ་གནས་ཡོད་ལབ་མཁན་བཟོ་འདྲ་རེད་བ། འོ་དེ་འདྲས་ཅིག་རེད། འོ་གང་ལྟར་ཡང་ད་མི་ཅིག་ལབ་མཁན་གྱི་ཁ་བཀག་ཐུབ་ཀྱི་མ་རེད། ཡིན་ན་ཡང་ང་རང་ཚོའི་ངོས་ནས་ཅིག་འདི་ཚོ་སྙིང་རྗེ་ཡུལ་དུ་བཞག་ཉོན་མོངས་ཀྱི་གདོན་གྱིས་ཞུགས་ནས་ད་ཅིག་གང་བྱུང་མང་བྱུང་གསུང་གི་ཡོད་རེད་མ་གཏོགས། ཉོན་མོངས་ཀྱི་གདོན་བློ་གཟུ་བོར་གནས་མཁན་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་དངོས་གནས་ད་བོད་གངས་ཅན་ལྗོངས་ཀྱི་ཆོས་ཀྱི་རིས་སུ་མ་ཆད་པའི་ད་ཅིག་ཤིང་རྟ་རྣམས་ཀྱི་རྗེས་སུ་འབྲང་མཁན་བློ་གཟུ་བོར་གནས་མཁན་མི་ཅིག་ཡིན་པ་ཡིན་ན་འདི་འདྲའི་གསུང་སྲིད་ཀྱི་མ་རེད། དེ་ཡིན་ཙང་ང་རང་འདི་དགོངས་པ་བཞེས་འདི་གལ་ཆེན་པོ་ཞིག་རེད་ཤག་དེ་ཡིན་ཙང་དེ་རིང་ད་ཐུགས་རྗེ་ཆེན་པོའི་གི་བཀའ་དབང་གནང་གི་ཡོད་པ་ཡིན་ཙང་འདི་དགོངས་པ་བཞེས་སྟངས་འདི་ཚིག་གཅིག་གཉིས་ཞུས་པ་ཡིན་པ་ཡིན་ན་རང་གཞན་གཉིས་ཀ་ལ་ཕན་པ། ཨ་ནི་དངོས་གཞི་དེ་རིང་དགོང་དག་ཕྱག་ཚོད་11དང་ཕྱེད་ཀ་ནས་དབུ་འཛུགས་གནང་པའི་སྐབས་ལ་ཨ་ནི་ང་རང་ཚོ་ཅིག་བསམ་བློ་ཐོས་པ་འཁོར་ཡས་དང་བྱིན་རླབས་འཇུག་ཡས་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་ཙང་། འདིའི་ཐོག་ནས་ཚིག་གཅིག་གཉིས་དེ་འདྲས་ཅིག་ཞུ་ཡས་ཡིན། འོ་དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། རེད་བ། ད་ང་རང་ཚོ་ཐུགས་རྗེ་ཆེན་པོའི་བཀའ་དབང་ཞུ་ཡས་དེ་གསང་སྔགས་ཀྱི་ཆོས་དང་འབྲེལ་བསྡད་པ་ཆགས་བསྡད་ཡོད་རེད། ནང་པ་སངས་རྒྱས་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལ་ལུང་རྟོགས་ཀྱི་བསྟན་པ། ཨ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ། ད་ལྟ་བར་དུ་བྱུང་མ་མྱོང་བའི་ད་དངོས་གནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཟེར་ནས་ང་རང་ཚོ་འདི་འདྲས་ཅིག་ངོས་འཛིན་ཞུ་དགོས་པ་རེད། རེད་བ། མདོ་དང་སྔགས་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆོས་ཟབ་མོ། ད་ཆོས་གཏིང་ཟབ་པོ་ཟབ་པ་དང་རྒྱ་ཆེ་བའི་འོ་དེ་འདྲས་ཅིག་ཡིན་ཙང་འོ་དེ་འདྲས་ཅིག་རེད། དེ་འདྲ་བའི་ད་མདོ་སྔགས་ཀྱི་ཆོས་ཟབ་མོ་འདི་ཞུ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ཞུ་ཡས་འདི་རེད། ང་རང་ཚོ་སྐྱབས་འགྲོ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། སྐྱབས་འགྲོ་མེད་པ་ཡིན་པ་ཡིན་ན་ང་ཚོ་ནང་པའི་གྲས་ནང་ལ་ཚུད་ཀྱི་མ་རེད། ནང་པའི་གྲས་ནང་མ་ཚུད་ན་ནང་པའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་མདོ་སྔགས་ཀྱི་ཆོས་ཅིག་ག་རེ་ཞུ་དགོས་རེད། གསན་ཐུབ་ཡས་ཡོད་མ་རེད། དེ་ནི་བྱིན་རླབས་ཡང་འཇུག་གི་མ་རེད། དེ་ཡིན་ཙང་ང་རང་ཚོ་སྐྱབས་འགྲོ་འདི་གལ་ཆེན་པོ་ཞེ་པོ་རེད། རེད་བ། དཔེར་ན་ ང་རང་ཚོ་གནམ་གྲུ་ནང་ལ་འཛུལ་དགོས་ཀྱི་ཡོད་པ་ཡིན་ན། གནམ་གྲུ་ནང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། གནམ་གྲུ་ནང་ལ་འཛུལ་དགོས་ཀྱི་འདུག་བ། རེད་བ། གནམ་གྲུ་ནང་ལ་འཛུལ་མཁན་མི་མཉམ་དུ་ཚུད་དགོས་ཀྱི་འདུག་བ། རེད་བ། གནམ་གྲུ་ནང་ལ་ཚུད་དགོས་ཀྱི་འདུག་བ། འོ་དེ་ནང་བཞིན་གནམ་གྲུ་ནང་ལ་འགྲོ་ཡ་ལ། ཕར་ཚུར་འགྲོ་ཡ་ལ་གནམ་གྲུ་ནང་ལ་ཚུད་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་ནང་པའི་མདོ་སྔགས་ཀྱི་ག་རེ་ཞུ་དགོས་རེད། ད་ཆོས་ཉམས་ལེན་བྱེད་དགོས་ཀྱི་ཡོད་པ་ཡིན་ན། ནང་པའི་གྲས་ནང་ལ་ཚུད་ཡ་དེ་ཁོ་བརྗོད་མི་དགོས་པ་རེད། དེ་ཡིན་ཙང་སྐྱབས་འགྲོ་སེམས་བསྐྱེད་དེ། སྐྱབས་འགྲོ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་ཙང་སྐྱབས་འགྲོ་དེ་ལ་ནང་པའི་འཇུག་སྒོ་གསུང་གི་རེད། རེད་བ། ནང་པའི་འཇུག་སྒོ་སྐྱབས་འགྲོ། ང་ཚོ་ཁང་པ་ནང་ལ་འཛུལ་ཡ་ལ་སྒོ་ནས་འཛུལ་དགོས་ཀྱི་འདུག་བ། ད་ཡང་རིག་པ་མ་བཏང་མ་གཏོགས། དེང་སང་ཨེ་ཤི་མི་དེ་ཁང་པ་ནང་ནས་འཛུལ་ཡ་ལ་སྒོ་ནང་ལ་འཛུལ་དགོས་མ་རེད། གང་ཡིན་ཟེར་ན་སྒེའུ་ཁུང་ཡོད་རེད། ཨེ་ལི་ཝེ་ཊར་ཡོད་རེད། འདི་འདྲ་གསུང་ཡ་མ་རེད་ད། རེད་བ། ང་ཚོ་སྤྱི་ཡོངས་ཀྱི་ཁང་པ་ནང་ལ་འཛུལ་ཡ་ལ་སྒོ་ནང་ནས་མ་འཛུལ་བར་དུ་ཁང་པ་ནང་ལ་སླེབས་ཀྱི་མི་འདུག་དེ་ཡིན་ཙང་ནང་པ་སངས་རྒྱས་པའི་གཞུང་ལ་སློབ་སྦྱོང་བྱེད་ཡ་ལ་ནང་པ་སངས་རྒྱས་པ་ཚུད་པ་བྱེད་དགོས་རེད་མ་གཏོགས། ནང་པ་སངས་རྒྱས་པ་མ་ཚུད་པ་བྱས། ཨ་ནི་ནང་པ་སངས་རྒྱས་པའི་གཞུང་ལ་སློབ་སྦྱོང་བྱེད་ཡ་ཡོད་མ་རེད། ཚུད་པ་ཙམ་དུ་མ་ཟད། རེད་བ། དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་ཨ་ནི་གནས་ལུགས་གནས་སྟངས། ཨ་ནི་ཁྱད་ཆོས་དེ་ཚོ་རོབ་རོབ་ཅིག་མཁྱེན་དགོས་པ་རེད། བྱུང་ན་མི་ཕྲ་ཞིང་ཕྲ་བ་མཁྱེན་དགོས་པ་རེད། གཏིང་ཟབ་པོ་མཁྱེན་དགོས་པ་རེད། འདི་མ་མཁྱེན་པ་ཡིན་ན་ཡང་རོབ་རོབ་ཅིག་མཁྱེན་དེ་གལ་ཆེན་པོ་རེད། དེའི་ནང་ནས་ཀྱང་ང་རང་ཚོ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་སངས་རྒྱས་དཀོན་མཆོག་གི་བསླབ་བྱ་ཅིག་ཡོད་རེད། རེད་བ། དེ་དང་འགལ་ན་འགྲིག་གི་མ་རེད་གསུངས་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་ཆོས་དཀོན་མཆོག་གི་བསླབ་བྱ་དང་འགལ་ཡ་ཡོད་མ་རེད། རེད་བ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་དགེ་འདུན་དཀོན་མཆོག་གི་བསླབ་བྱ་དང་འགལ་ཡ་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འདི་ལ་སྐྱབས་སུ་འགྲོ་བའི་བསམ་བློ་དེ་ཉིད་ད་སྙིང་ཐག་པ་ནས་སྐྱབས་སུ་འགྲོ་ད་འགྲོ་ཡོང་དུས། ཨ་ནི་ང་རང་ཚོ་ད་ནང་པའི་སངས་རྒྱས་པ་ཟེར་ནས་ད་ནང་པ་ནང་ལ་ཚུད་ཀྱི་རེད། འོ་དེ་ཡིན་ཙང་སྐྱབས་འགྲོ་འདི་གལ་ཆེན་པོ་ཞེ་པོ་རེད། ནང་པའི་འཇུག་སྒོ་སྐྱབས་འགྲོ་གསུངས་རེད། ད་གཉིས་པ་དེ་ལ་ཅིག་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་སེམས་བསྐྱེད་གསུང་གི་རེད་བ། བྱང་ཆུབ་ཀྱི་སེམས་རེད་བ། ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་གསུང་ཡས་དེ། གལ་སྲིད་ཐེག་པ་ཆེན་པོའི་གྲལ་དུ་ཚུད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སེམས་བསྐྱེད་ཀྱི་སོ་སོ་གིས་བྱས་པའི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཀྱི་གྲལ་ནང་ལ་ཚུད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་སེམས་བསྐྱེད་ཀྱི་རྩིས་ཟིན་དགོས་རེད། སེམས་བསྐྱེད་ཀྱི་རྩིས་མ་ཟིན་ན། སོ་སོ་གིས་བྱས་པའི་ཆོས་དེ་ཨ་ནི་ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་མ་རེད། རེད་བ། དེ་ཙམ་དུ་མ་ཟད་ཐེག་པ་ཆེན་པོའི་གྲལ་ནང་ལ་ཚུད་ཡ་ལ། ཐེག་པ་ཆེན་པོ་ཐེག་ཆེན་པ་ཡིན་གསུང་ཡ་ལ། བྱང་ཆུབ་ཀྱི་སེམས་མ་སྐྱེས་ན་ཐེག་ཆེན་པོའི་གྲལ་ནང་ལ་ཚུད་ཡ་ཡོད་མ་རེད། དམིགས་བསལ་གྱིས་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་ཀྱི་བསྟན་པ་དེ་ཐེག་པ་ཆེན་པོའི་མདོ་སྔགས་ཀྱི་བསྟན་པ་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོའི་མདོ་སྔགས་ཀྱི་བསྟན་པ་དེ་ཉམས་ལེན་བྱེད་ཡ་ལ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་ན་འགྲིག་གི་མེད་པ་ཡིན་ཙང་། ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་ཞུ་ན་རེད། སེམས་བསྐྱེད་དེ་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ། ད་མཁྱེན་སོང་བ། སྐྱབས་འགྲོ་དེ་ནང་པའི་འཇུག་སྒོ། དེ་ནས་སེམས་བསྐྱེད་དེ་ཨ་ནི་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་བྱས། རེད་བ། དེ་ནས་ད་གསང་སྔགས་ཀྱི་ཆོས་ཟབ་མོ་དེ་རེད་ད། ཨ་ནི་གསང་སྔགས་ཀྱི་ཆོས་དེ་ང་རང་ཚོ་ད་ཅིག་གསང་སྔགས་ཀྱི་ཆོས་ལ་འཇུག་པའི་སྒོ་དེ་ག་འདི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་དབང་ཞུ་ཡ་དེ་གསང་སྔགས་ཀྱི་ཆོས་ལ་འཇུག་པའི་སྒོ་དེ་ཆགས་བསྡད་ཡོད་རེད། ད་མཁྱེན་སོང་ང་། སྐྱབས་འགྲོ། ནང་པ་སངས་རྒྱས་པ་ཚུད་ག་རེ་ཟ། གྲལ་ལ་ཚུད་པའི་སྒོ་དེ་ག་འདི་རེད། སྐྱབས་འགྲོ་བྱས། ཐེག་པ་ཆེན་པོའི་གྲལ་ལ་ཚུད་པའི་སྒོ་དེ་ག་འདི་རེད། ཐེག་ཆེན་སེམས་བསྐྱེད། བྱང་ཆུབ་ཀྱི་སེམས། ཨ་ནི་གསང་སྔགས་ཀྱི་འཇུག་སྒོ་དེ་ག་འདི་རེད་ཟེར་ན། དབང་དེ། དབང་དེ་གསང་སྔགས་ཀྱི་འཇུག་སྒོ་ཆགས་བསྡད་ཡོད་རེད། འོ་དེ་འདྲས་ཅིག་རེད། ད་དེ་གསང་སྔགས་ཀྱི་དོན་དག་དེ་འོག་ལ་རྗེས་ལ་ཞུ་ཡ་བྱས། ད་སྐྱབས་འགྲོ་དེ་ནང་པ་སངས་རྒྱས་པའི་འཇུག་སྒོ་ཡིན་པ་ཡིན་ན། སྐྱབས་འགྲོ་དེ་ལ་ཡང་ཐེག་པ་དམན་པའི་སྐྱབས་འགྲོ་དང་ཐེག་པ་ཆེན་པོའི་སྐྱབས་འགྲོ། ཨ་ནི་ཐུན་མོང་བའི་སྐྱབས་འགྲོ་དང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་མང་པོ་གསུང་ཡ་ཡོད་རེད། ད་ཞུ་མི་དགོས་པ་བྱས། དོན་དག་རྡོག་རྡོག་དེ་ང་རང་ཚོ་དེ་རིང་ཐེག་པ་ཆེན་པོའི་ཨ་ནི་དབང་རེད་བ། ཐེག་པ་ཆེན་པོའི་གསང་སྔགས་ཀྱི་ཆོས་ཞུ་གི་ཡོད་པ་ཡིན་ཙང་། ཨ་ནི་སྐྱབས་འགྲོ་བྱེད་པའི་སྐབས་ལ་ཨ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་གསལ་བཏབ་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོའི་སྐྱབས་འགྲོ་གསལ་བཏབ་པའི་ལ་ཡ་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་ལབ་ཡའི་ཚིག་དེ་ལ་ག་རེ་དགོངས་པ་བཞེས་དགོས་རེད་ཞུ་བ་ཡིན་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཁྱེད་རང་ལ་སྐྱབས་དང་མགོན་ཁྱེད་རང་མ་གཏོགས་མེད་ཟེར་དགོས་ཀྱི་རེད། དེ་མེད་ན་ང་རང་ཚོ་ཐེག་པ་ཆེན་པོའི་སྐྱབས་འགྲོ་ཆགས་ཀྱི་མ་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་རེད་བ། ཨ་ནི་སེམས་བསྐྱེད་ལ་ད་ག་རེད། དེ་རེད་བ། རང་གཞན་གཉིས་ཀ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཤག་ད་གཞན་གྱི་དོན་དུ་ཅིག་བདེ་བ་སྒྲུབ་པ་དང་། ཨ་ནི་ཅིག་སྡུག་བསྔལ་ བྲལ་བའི་གི་ཐབས་ལམ་སྟོན་ཡས་ལ་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་འགྲིག་གི་མི་འདུག་བསམ་པའི་དེའི་ཆེད་དུ་ད་ང་རང་ཚོ་གསང་སྔགས་ཀྱི་ཆོས་ཐུགས་རྗེ་ཆེན་པོའི་བཀའ་དབང་ཞུ་གི་ཡོད་བསམ་པའི་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན་ཐེག་པ་ཆེན་པོའི་སེམས་བསྐྱེད་རང་བཞིན་གྱིས་ཆགས་ཡོང་གི་རེད། འོ་འདི་བྱས། འོ་འདི་ཅིག་དགོངས་པ་བཞེས་གནང་རོགས། དེ་ནས་ད་ང་རང་ཚོ་དང་པོ་ག་རེ་དགོངས་པ་ཞུ་དགོས་ཞུས་པ་ཡིན་པ་ཡིན་ན། གསང་སྔགས་ལབ་ཡའི་ཚིག་འདི་ལ་ཅིག་དགོངས་པ་ཞིག་བཞེས་ཐུབ་པ་ཡིན་ན་རེད་བ། འདི་དགོངས་པ་བཞེས་མ་ཐུབ་པའི་དབང་གིས་སློབ་སྦྱོང་བྱས་ད་ཕར་བཞག་ཨ་ནི་གསང་སྔགས་ལབ་མཁན་ཚིག་གི་དོན་དག་ཁོ་རང་ཧ་མ་གོ་བ། ཨ་ནི་དེ་ནི་མ་ང་རང་ཚོ་ཅིག་སྤྱི་ཚོགས་འདི་ལ་ཨ་ནི་རྙོག་དྲ་རྙོག་དྲ་མང་པོ་བཟོས་བསྡད་ཀྱི་འདུག་བ། འོ་དེ་ཅི་རེད། འདི་ཚོ་སྙིང་རྗེ་ཡུལ་དུ་བཞག་རྒྱུ་རེད་མ་གཏོགས། ད་ག་གེ་ཤེས་ཀྱི་ཡོད་མ་རེད་བ། ད་སྐད་ཆ་དྲང་པོ་ཞུས་པ་ཡིན་པ་ཡིན་ན། གཞུང་ཆེན་པོ་ལ་སློབ་སྦྱོང་བྱས་མ་མྱོང་། ཨ་ནི་ད་ཅིག་བོད་ཡིག་ཚིག་གཅིག་གཉིས་ཀློག་ཤེས་པ་ཙམ་གྱིས་ཧ་ལས་ག་གེ་ཡོད་མ་རེད་བ། ད་གསང་སྔགས་ལབ་མཁན་དེ་ག་འདྲས་རེད། དགོས་པ་ག་རེ་ཡོད་རེད། ཨ་ནི་ཁྱད་པར་ཅན་དགོས་པ་དང་དགག་བྱ་དང་དགོས་པ་ག་རེ་ཡོད་མེད་ཀྱི་སྐོར་ཁྱོན་ནས་མེད་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་བཙན་དབང་གི་ཆོས་ཁྱོན་ནས་མ་རེད། དགོས་པ་རྒྱུ་མཚན་མང་པོ་ཅིག་ལ་ཡུལ་དང་དུས་དང་གནས་སྐབས་དང་མི་དང་ཆ་ཚང་ལ་དགོངས་པ་བཞེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མངོན་སུམ་དུ་གཟིགས་ནས་གསུངས་བཞག་པའི་གི་ད་མདོ་སྔགས་ཀྱི་ཆོས་རེད་མ་གཏོགས་བཙན་དབང་གི་ཐོག་ནས་གསུངས་བཞག་པ་འདི་བྱས་ན་འགྲིག་མེད་ན་འགྲིག་གི་མ་རེད་ཟེར་ནས་རྩ་བ་ཉིད་ནས་གསུངས་ཡོད་མ་རེད། ད་གསུངས་ཡོད་མ་རེད། འདི་ནི་ཁ་ཤས་ཀྱིས་ཧ་མ་གོ་བ་བྱས་མ་མཁྱེན་པ་བྱས། ཨ་ནི་གཞུང་ཆེན་པོ་ད་ཡིན་ཉིད་གོང་དུ་གཞུང་ཆེན་པོ་སློབ་སྦྱོང་ལབ་མཁན་ཁྱོན་ནས་བྱས་མ་མྱོང་། ད་བོད་ཡིག་ཚིག་གཅིག་གཉིས་ཀློག་ཀྱང་ནི་གསང་སྔགས་ལབ་དུས་ཨ་ནི་ཅིག་རྩ་བ་ཉིད་ནས་ད་ག་རེ་ཞུ་དགོས་རེད། ད་མི་མང་དཀྱིལ་ལ་བཤད་མ་ཆོག་པའི་འོ་དེ་འདྲའི་ཅིག་སྐྱོན་གྱིས་རེད་བ། ཧ་མ་གོ་བའི་སྐྱོན་དེ་མ་ཤེས་པའི་སྐྱོན་རེད་བ། ད་མ་ཤེས་པའི་སྐྱོན་གྱིས་དེ་ནས་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ་འདྲའི་འོ་རྣམ་པ་ཚོ་གསན་བསྡད་ཡོད་རེད་བ། འོ་དེ་འདྲའི་ཅིག་རེད། དེ་ཡིན་ཙང་དང་པོ་གསང་སྔགས་ལབ་མཁན་ཚིག་འདི་ག་འདྲས་རེད་འདུག་རེད་བ། གསང་སྔགས་གསུངས་རེད། གསང་བའི་ཐོག་ནས་གསུངས་རེད། གསང་ཞིང་སྦས་པས་སྒྲུབ་དགོས་པ་ཡིན་ཙང་གསང་སྔགས་གསུངས་པ་རེད། ད་གསང་ཞིང་སྦས་པས་སྒྲུབ་དགོས་པ་ཡིན་པ་ནི་གསང་སྔགས་གསུང་གི་ཡོད་པ་ཡིན་ན་ཨ་ནི་གསང་སྟངས་ག་རེ་རེད། སྦས་སྟངས་ག་རེ་རེད། འདི་མཁྱེན་དགོས་རེད་བ། ད་འདི་མ་མཁྱེན་པ་བྱས་ཨ་ནི་ད་འགྲིག་གི་མ་རེད་ཟེར་ནས་དེ་ནས་མ་ད་འོ་དེ་འདྲས་ཅིག་གསུང་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲས་རེད། དེ་ངས་ག་རེ་བསམ་བློ་བཏང་གི་ཡོད་ཞུས་པ་ཡིན་པ་ཡིན་ན། དཔེར་ན་དཔེ་ཞིག་བཞག་པ་ཡིན་པ་ཡིན་ན། དཔེར་ན་བུ་རྐུ་མ་ཅིག་ཡོད་པ་ཡིན་ན། རེད་བ། བུ་དེ་ལག་པ་གཙང་མ་དང་རྐུ་མ་ཅིག་ཡོད་པ་ཡིན་ན། ཕ་མ་དེ་ཚོ་གི་དངུལ་ཡིན་པ་ཡིན་ན་ཡང་རེད། རྒྱུ་ཅ་ལག་ཡིན་པ་ཡིན་ན་སྦས་ཀྱི་རེད་བ། རེད་བ། རྒྱུ་ཅ་ལག་སྦས་པ་དང་ཨ་ནི་དངུལ་དེ་ཚོ་སྦས་པ་དེ་རྒྱུ་ཅ་ལག་དང་དངུལ་དེ་སྡུག་པ་ཡིན་པའི་ཆ་ནས་མ་རེད་བ། གང་ཡིན་ཟེར་ན། འདི་མ་སྦས་ན་ཨ་ནི་ཡི་གེ་སོ་སོ་གི་སྤུ་གུ་གིས་རྐུ་མ་བརྒྱབ། ཨ་ནི་སྤུ་གུ་ཡིས་རྐུ་མ་བརྒྱབ་ནས་གཅིག་རྐུ་མ་བརྒྱབ། གཉིས་རྐུ་མ་བརྒྱབ། ཨ་ནི་ཁོ་བཙོན་ཁང་ནང་ལ་འགྲོ་གི་རེད། རྙོག་དྲ་བཟོ་གི་རེད་བ་ད། དཔེ་དེ་ནང་བཞིན་རེད། རེད་བ། དཔེ་དེ་ནང་བཞིན་རེད། གསང་སྔགས་ཀྱི་ཆོས་ལབ་མཁན་དེ་གསང་ཞིང་སྦས་པས་སྒྲུབ་དགོས་གསུང་ཡས་དེ། གཟབ་གཟབ་མ་བྱས་ན། ཅིག་གསང་སྔགས་ཀྱི་དབང་ཞུ་ཚར་བའི་རྗེས་ལ། གསང་སྔགས་ཀྱི་སྡོམ་པ་ཞུ་ཚར་བའི་རྗེས་ལ་ཨ་ནི། ཅིག་ཡིན་ལ་མིན་ལ་སོ་རོ་ཤེས་མཁན་ཤེས་ལ་མ་ཤེས་ལ་སོ་སོ་གི་དད་པ་དང་མོས་པ་མེད་པ་བྱས། ཨ་ནི་གུས་ཞབས་མེད་པ་བྱས། དད་པ་མེད་པ་མེད་པ་བྱས། རེད་བ། བླ་མ་དང་སློབ་མ་ཡི་དམ་ཚིག་ཏག་ཏག་མེད་པ་བྱས། ཨ་ནི་སྐྱོན་ར་ལྟ་ངན་སོ་རོ་ཞུ་བསྡད་པ་ཡིན་པ་ཡིན་ན། དེ་འདྲ་བའི་ད་མི་དེ་དམྱལ་བ་ནང་ལ་འགྲོ་གི་ཡོད་པ་ཡིན་ཙང་། འདི་འདྲ་བའི་ཐོག་ནས་ང་ཚོ་ཅིག་གསང་ཞིང་སྦས་པ་གསུངས་པ་རེད་མ་གཏོགས། མི་དད་པ་དམ་ཚིག་རྩེ་གཅིག་ཏུ་ཡོང་མཁན། རེད་བ། སློབ་མ་གིས། དེ་འདྲའི་སློབ་མ་དེ་གིས་ད་བླ་མ་ཁྱད་པར་ཅན་དངོས་གནས་ད་ཐུགས་རྗེ་ཆེན་པོའི་སྐུ་རློན་པ་གིས་ད་གསུངས་ནས་ད་གསུང་ཆོས་ཞུ་བ་ཡིན་པ་ཡིན་ན། ཨ་ནི་དབང་དང་ལུང་མ་ཐོབ་པར་དོགས་པ་ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད། གལ་ཆེ་ཤོས་ང་རང་ཚོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡ་ད་གིན་ངས་ཞུས་ཡིན་པ། ཨ་ནི་ཁ་ནང་ནས་ནང་པ་ཡིན་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་དགོས་པ་རྒྱུ་མཚན་ག་རེ་ག་ལ་གཟིགས་ཡོད་ཁྱོན་ནས་མ་གཟིགས་པ་བྱས། ཨ་ནི་ཁ་བདེ་པོ་བྱས་ནས་གསུངས་བཞག་མཁན་འདི་བྱས་པ་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རེད་བ། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་གསུང་ཡས་འདི་འོ་འདི་སྒང་ལ་སླེབས་ཀྱི་ཡོད་རེད། རེད་བ། གང་ཡིན་ཟེར་ན་ཨ་ནི་ལུས་འདི་ཆོས་པ་གི་ལུས་ཡིན་པ་བྱས། ཨ་ནི་གྲྭ་ཆས་ར་གོན། ཨ་ནི་བྱེད་སྟངས་འདི་ཨ་ནི་ཕྱི་ནང་ལོགས་ནས་བྱས་བཞག་པ་ཡིན་པ་ཡིན་ན། ཨ་ནི་ལག་ལེན་37་མ་ནང་ལ་གསུངས་པ་དེ་ཏག་ཏག་རྫ་ཁྲིད་ཀྱི་ཡོད་རེད་ད། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་གསུང་ཡས་འདི་འོ་དེ་ཏག་ཏག་བབས་ཡོང་གི་འདུག་བ། དེའི་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་ལས་འདི་རེད། རེད་བ། ཅིག་ཕྱི་གི་ལུས་འདི་ཆོས་པ་དང་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ན་བཟའ་གོན་པ་ཙམ་གྱིས་ཧ་ལས་ག་གེ་ཡོད་མ་རེད། རེད་བ། ནང་མཆོད་པ་དགོས་ཀྱི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་གསུང་མདོ་སྔགས་ཀྱི་ཆོས་འདི་ལ་ཏོག་ཙམ་སློབ་སྦྱོང་བྱེད་དགོས་རེད་མ་གཏོགས། ད་ག་སེ་ཁ་ཤས་འོ་རེད། ད་དེ་ཨ་ཁུ་ནེ་ཙོ་གི་མ་ཎི་འདོན་འདོན་ཨ་ནི་དེ་ནས་པ་ཨ་ནི་འདི་བྱས་པ་ཡིན་པས་ན་རྩ་བ་ཉིད་ནས་འགྲིག་ཡ་ཁོ་རང་ཡོད་མ་རེད་ད། གལ་སྲིད་ཚིག་ནང་ལ་ཡོད་པ་ནང་བཞིན་ཁས་ལེན་དགོས་ཀྱི་ཡོད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་རང་གིས་ཕ་དང་མ་ནི་བསད་བྱ་ཞིང་གསུངས་ཡོད་རེད་ད། ད་དེ་ཧ་མ་གོ་ཡོད་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་མ་བསད་བྱ་ཟེར་ནས་གསུངས་བཞག་ད་ཕ་མ་བསད་ཡས་རེད་ཟེར་ནས་ད་རྒྱུགས་འགྲོ་ས་རེད་བ། ད་གཟབ་གཟབ་མ་བྱས་ན། དགོས་པ་ལ་ག་རེ་ལ་གཟིགས་ཡོད་རེད། དགག་བྱ་ག་རེ་ཡོད། འདི་ལབ་པ་ཡིན་ན་ག་རེ་ཡོད་རེད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་གསུངས་བཞག་རྒྱུ་ཆོས་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་ཡོད་རེད། འདི་ནང་ལ་ཕ་དང་མ་ནི་བསད་བྱ་ཞིང་གསུངས་ཡོད་རེད། ད་འདི་ཚིག་གཞི་བཞག་བྱས་པ་ཡིན་ན་ད་ཕ་མ་བསད་ཡ་རེད་བ་ད། རེད་བ། འོ་དེ་ཡིན་ཙང་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་མ་བྱས་ན། རེད་བ། ཨ་ནི་རྙོག་དྲ་འདི་ཡོང་ཡ་དེ་ནས་ཡོང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་དབང་ཐོབ་དང་མ་ཐོབ་དང་ལུང་ཐོབ་དང་མ་ཐོབ་ལབ་མཁན་དེ་དོགས་པ་ཐེ་ཚོམ་ཁྱོན་ནས་ཡོད་མ་རེད། ལུང་དང་རིགས་པ་དང་། རེད་བ། ད་ལྟ་གི་དུས་དང་ཆ་ཚང་ལ་བསམ་བློ་བཏང་ཡོང་དུས་ང་རང་ཚོ་ད་ཡིག་ཞུས་པ་ནང་བཞིན་རེད། རེད་བ། ཞུ་ས་གི་བླ་མ་ག་འདྲས་རེད་འདུག་རེད་བ། སྐུ་ཕྲེང་རིམ་བྱོན་གྱི་ད་མཛད་པ་རྣམ་ཐར་གཟིགས་གནང་དང་། བསྟན་པ་ལ་ག་ཚོད་ཚོད་ཀྱི་བྱས་རྗེས་གནང་འདུག་རྟོགས་པ་ག་ཚོད་ཚོད་ཕེབས་འདུག་གཟིགས་སྣང་ག་ཚོད་ཚོད་བྱུང་འདུག་རེད་བ། དེ་ནས་མར་རྒྱུད་སྡེ་པའི་རྒྱལ་དབང་དགེ་འདུན་གྲུབ་ནས་མར་ཅིག་མཛད་པ་རྣམ་ཐར་མཇལ་བ་ཡིན་པ་ཡིན་ན། འདི་འདྲས་ཅིག་རེད། ད་ལྟ་ཡོངས་འཛིན་རྣམ་པ་གཉིས་ཀྱི་གསུང་སྲོལ་ལ། ད་ལྟ་གི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་དེ། རྒྱལ་དབང་རིམ་བྱོན་ལ་ད་ལྟ་བར་དུ་བྱུང་མ་མྱོང་བའི་ད་བོད་གངས་ཅན་གྱི་ལྗོངས་ལ་བྱུང་ཡོད་རེད་ད། ང་རང་ཚོ་གི་བསོད་བདེ་རེད་ད། གཟབ་གཟབ་མ་བྱས་ན་ང་ཚོ་བསོད་བདེ་སྐམ་གི་རེད་ཟེར་ནས་མི་ཡོངས་འཛིན་རྣམ་པ་གཉིས་འདི་འདྲས་ཅིག་གསུངས་ཡོད་རེད་ཟེར་ནས་རྒན་པ་རྣམ་པ་ཚོ་གསུང་གི་འདུག་བ། ད་ང་རང་ད་དེ་སྐབས་ལ་ད་སྐྱེ་རྒྱུ་ཡིན་གྱི་རེད། རེད་བ། རྒན་པ་རྣམ་པ་ཚོ་གསུངས་ཡོང་གི་འདུག་བ། དེའི་ནང་ནས་ཀྱང་རྒྱལ་དབང་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ། རེད་བ། སྐུ་ཕྲེང་ལྔ་པ། ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ། ཁ་ཤས་འོ་རེད་ད། ཞེ་པོ་ད། སྐད་གྲགས་ཆེན་པོ་བྱུང་བ་རེད་བ་ད། སྐད་གྲགས་ཆེན་པོ་ཞུ་ཡས་དེ་འདི་འདྲའི་སྐད་ཆ་མ་རེད། རྟོགས་པ་མཐོ་པོ་ཞེ་པོ་ཕེབས་པ་རེད་བ་ད། ཨ་ནི་རྒྱལ་དབང་སྐུ་ཕྲེང་13པ། འོ་དེ་རྒྱལ་དབང་སྐུ་ཕྲེང་དང་པོ། ལྔ་པ། 13པ་གསུམ་བསྡོམས་ནས་ཕེབས་པ་རེད་གསུང་གི་ཡོད་རེད། ད་ལྟ་རྒྱལ་དབང་སྐུ་ཕྲེང་14པ་དེ་ད་ག་མ་ག་མ་རེད། རེད་བ། ལུང་བསྟན་ཡོད་མཁན་ཅིག་ཆགས་བསྡད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ད། འོ་དེ་འདྲའི་ཅིག་གི་ད་བླ་མ་ཁྱད་པར་ཅན། གསུང་ས་གི་ཆོས་ཁྱད་པར་ཅན། རེད་བ། གསུང་མཁན་གསུང་ས། གསུང་ཡས་ཀྱི་ཆོས་གསུང་མཁན་གྱི་བླ་མ། ང་རང་ཚོ་དངོས་གནས་དངོས་གནས་དད་པ་རྩེ་གཅིག་ཏུ་ཡོད་མཁན། ད་ཁྱད་ཆོས་ཆ་ཚང་ཚང་བཞག་ད་དབང་མ་ཐོབ་པའི་ག་རེ་ལྷག་པ་རེད། ད་ལྷག་སྟངས་འདི། རྒྱུ་རྐྱེན་ཆ་ཚང་ཚང་ཚར་བའི་རྗེས་ལ་འབྲས་བུ་བྱུང་བཅུག་པ་རེད་བ་ད། དེ་ཡིན་ཙང་དོགས་པ་ཐེ་ཚོམ་བྱེད་མཁན་སུ་གཅིག་ཡོད་མ་རེད་དེ། ཡིན་ན་ཡང་ད་འདི་རྣམ་པ་ཚོ་ལ་ཡང་གསལ་བཤད་ཅིག་མ་བྱས་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་མེད་པ་ཡིན་ཙང་ཞུ་མཁན་གྱི་མི། དད་པ་དམ་ཚིག་རྩེ་གཅིག་ཏུ་ཡོང་མཁན་རེད་བ། དེ་ནས་ཆོས་གནང་མཁན་གྱི་བླ་མ། འཕགས་པ་སྤྱན་རས་གཟིགས་སྐུ་རློན་པ་ཡིན་པ། གནང་ས་ཀྱི་ཆོས་འདི་མདོ་སྔགས་ཀྱི་ད་ཆོས་ནང་ནས་སྔགས་ཀྱི་ཆོས་ཁྱད་པར་ཅན། འོ་དེ་འདྲའི་ཅིག་གི་ད་ཅིག་ག་རེ་ཞུ་དགོས་རེད་ད། ཁྱད་ཆོས་ཆ་ཚང་ཚང་དེ་ཉིད་ཀྱི་དབང་དྲ་ཐོག་ནས་ཞུ་ན་མ་ཐོབ་པའི་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ལུང་གི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་ད་ཕལ་ཆེར་ད་ཡིན་ངས་ཞུས་ཡིན་པ། སངས་རྒྱས་བཅོམ་ལྡན་འདས་མདོ་ནང་ལ་ག་རེ་གསུངས་ཡོད། ཅིག་སྔགས་ནང་ལ་ག་རེ་གསུངས་ཡོད། རེད་བ། འདུལ་བ་ནང་ལ་ག་རེ་གསུངས་ཡོད། ཁྱོན་ནས་གོ་མྱོང་ཡོད་མ་རེད། ད་སྐད་ཆ་དྲང་པོ་དྲང་རྐྱང་ཞུས་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་མཆོད་སྦྱིན་མ། མཆོད་སྦྱིན་མ་གསུངས་ཡོད་དེ་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་ཡོད་རེད། རེད་བ། ཁྲིམས་ཀྱི་སྒོ་ནས་ཡི་གེ་གནང་ནས་རེད་བ། ཁྲིམས་ཟེར་ན་ད་ང་ཚོ་ཡི་གེ་བྲིས། ཨ་ནི་ཕར་བང་ཆེན་ལ་བཏང་། ཕར་འདི་རེད་པོསྟ་མེན་ལ་བཏང་། ཨ་ནི་ཕ་གིས་འདི་ནང་བཞིན་བྱེད་བཅུག་ཨ་ནི་ཚུར་ཕེབས་ཡང་ཕར་ལེན་འདོད་ཅེས་ཕར་ཕྱིན། འོ་འདི་འདྲས་ཅིག་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་དགེ་སློང་མ་ཡི་སྡོམ་པ་ཐོབ་ཡོད་རེད། ད་ལྟ་ལས་ཅིག་ག་རེ་ཞུ་དགོས་རེད་ད། ད་ལྟ་བསམ་བློ་བཏང་པ་ཡིན་པ་ཡིན་ན་ཞལ་རས་དངོས་སུ་མཇལ་ནི་ཡོད་མ་རེད། ཡི་གེ་བྲིས་ནས་བཏང་པ་རེད་བ་ད། དེ་འདྲས་ཀྱི་ཐོག་ནས་མི་མཆོད་སྦྱིན་མ་དགེ་སློང་མ་ཆགས་ཡོད་རེད་བ་ད། ད་ལྟ་ང་རང་ཚོ་དངོས་སུ་དེ་མཇལ་གྱི་ཡོད་རེད་བ་ད། གསུང་འཇམ་པ་ཐོས་ཀྱི་ཡོད་རེད། སྐུ་རློན་པ་མཇལ་གྱི་ཡོད་རེད། རེད་བ། ད་ལྟ་ར་བས་དངོས་སུ་ཞུ་གི་ཡོད་པའི་བཟོ་འདྲ། ད་རྒྱུ་ཆ་ཚང་ཚང་ནས་ཨ་ནི་དབང་མ་ཐོབ་པ་ག་རེ་ལྷག་བསྡད་ཡོད་རེད་ད། འོ་དེ་ཡིན་ཙང་རྣམ་པ་ཚོ་འདི་ལ་ཐུགས་དོགས་གནང་དགོས་ཡ་དང་འདི་ལ་ད་ག་འདྲས་ཡིན་ན་ཟེར་ནས་སེམས་ནང་ལ་དོགས་པ་སླེབས་སྲིད་པ་རེད། རེད་བ། དད་པ་དམ་ཚིག་གཡོ་བ་མེད་པ་ཡོད་རེད་དེ་ཡིན་ན་འོ་ད་འདི་འདྲས་ཞིག་ལབ་དགོས་འདུག་ག་འདྲས་ཡིན་ན་ཟེར་ནས་འདི་ལ་དོགས་པ་ཐེ་ཚོམ་གནང་དགོས་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། འོ་འདི་འདྲས་ཞིག་རེད། དེ་ཡིན་ཙང་ང་རང་ཚོ་དེ་རིང་གསང་སྔགས་ཀྱི་ཆོས་སྒྲུབ་པའི་སྐབས་ལ་དངོས་གནས་ང་རང་ཚོ་ཀུན་སློང་བཟང་པོ་ཅིག་བཅོས། ཀུན་སློང་འདི་ག་རེ་ཞུས་པ་ཡིན་པ་ཡིན་ན་ཨ་ནི། སེམས་ཅན་ཐམས་ཅད་ཀྱི་དོན་དུ་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་གོ་འཕང་ཐོབ་པར་བྱེད་ཆེད་དུ་ངས་གསང་སྔགས་ཀྱི་ཆོས་ཟབ་མོ་འདི་ཞུ་གི་ཡོད་ཟེར་ནས་ཞུ་ས་ཀྱི་བླ་མ་འདི་ནི་དངོས་གནས་ད། སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་འཛམ་གླིང་ཡོངས་ལ་ཁྱབ། འཛམ་གླིང་ཞི་བདེ་དེད་དཔོན། འདི་ཆགས་བསྡད་རེད། སྤྱི་ཡོངས་ཀྱི་ང་ཚོ་འཇིག་རྟེན་པ་ལ་ཡོངས་སུ་གྲགས་བསྡད་པ་ཡིན་པ་ཡིན་ན་འཛམ་གླིང་ཞི་བདེ་དེད་དཔོན། འཛམ་བུ་གླིང་ཡོངས་ཀྱི་གུས་བཀུར་དང་བརྩི་བཀུར་ཞུ་ས། བོད་འབངས་ཡོངས་ཀྱི་བླ་ན་མེད་པ། འདི་ཕྱི་གཉིས་ཀྱི་སྐྱབས་གནས། ཁམས་གསུམ་ཆོས་ཀྱི་རྒྱལ་པོ། ཨོ་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་ལ་ང་ཚོ་དོགས་པ་སླེབས་དགོས་འདི་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་ཀུན་སློང་འདི་ང་རང་ཚོ་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་མཁན་དེའི་ཕྱིར་དུ་ད་གསང་སྔགས་ཀྱི་ཆོས་ཁྱད་པར་ཅན་རེད་བ། གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་གི་ད་དེའི་ནང་ནས་ད་ང་རང་ཚོ་ཐུགས་རྗེ་ཆེན་པོའི་བཀའ་དབང་ཞུ་གི་ཡོད་བསམ་པའི་ཀུན་སློང་འདི་ཡག་པོ་བཅོས་གནང་། དེ་ནས་སེམས་བསྐྱེད་ད་ག་རེ་ད་གིན་ཞུས་པ་ནང་བཞིན་ཨ་ནི་སེམས་ཅན་གཞན་གྱི་དོན་དག་ལ་ངས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། ཕན་མ་ཐོགས་ན་གནོད་ལ་ངས་དུས་ནམ་ཡང་བྱེད་ཀྱི་མེད། དེའི་ཕྱིར་དུ་ངས་མ་བྱས་ན་སུ་བྱེད། སོ་སོ་གིས་མ་བྱེད་མ་མྱོང་བའི་སེམས་ཅན་གཅིག་ཀྱང་མི་འདུག་ད་དེ་འདྲ་ཡིན་པ་ཡིན་ན་ངས་ད་ལྟ་གི་དུས་ཚོད་འདི་ལ་དྲིན་ལན་མ་བྱས་པ་ཡིན་པ་ཡིན་ན་ད་འགྲིག་གི་མི་འདུག་བསམ་པའི་ཐོག་ནས་སེམས་བསྐྱེད་ནས་ཅིག་དགོངས་པ་བཞེས་ཏེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་གསང་སྔགས་ཀྱི་ཆོས་ད་ཐུགས་རྗེ་ཆེན་པོའི་ད་བཀའ་དབང་ཞུ་བའི་སྐབས་ལ་ང་རང་ཚོ་བསྒྲུབ་བྱ་གཉིས་ཡོད་རེད། དམིགས་ཡུལ་གཉིས་བསམ་བློ་བཏང་དགོས་རེད། ད་མངོན་མཐོ་དང་ངེས་ལེགས་སྒྲུབ་པའི་དེ་རེད་བ་གཙོ་བོ་རེད་བ། མངོན་མཐོ་ངེས་ལེགས་སྒྲུབ་པའི་ད་ལྟ་རིན་ཆེན་ཕྲེང་བ་ལ་གསུངས་པ་ནང་བཞིན་ཨ་ནི་མངོན་མཐོ་སྒྲུབ་པའི་ཆོས་16་གི་དབང་གིས་ད་འདི་སྒྲུབ་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་མངོན་མཐོ་སྒྲུབ་དགོས་ཀྱི་རེད། མངོན་མཐོ་མ་བསྒྲུབ་ན། ཨ་ནི་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྔགས་ཀྱི་ཆོས་ཉམས་ལེན་བྱས་ཡོད་མ་རེད། མིའི་འགྲོ་བ་དེའི་ནང་ནས་ཀྱང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཀྱི་རྟེན་ལ་ཨ་ནི་ང་རང་ཚོ་མདོ་སྔགས་ཀྱི་ཆོས་སྒྲུབ་པ་རེད་མ་གཏོགས་དེ་མིན་པའི་འགྲོ་བ་གཞན་གྱི་རྟེན་ལ་མདོ་སྔགས་ཀྱི་ཆོས་སྒྲུབ་ས་ཡོད་མ་རེད། སྒྲུབ་པའི་གི་རྐྱེན་དང་བྲལ་བ་རེད། མཐུན་རྐྱེན་བྲལ་བ་རེད། དེ་ཡིན་ཙང་ང་རང་ཚོ་མངོན་མཐོ་སྒྲུབ་པའི་དེ་བསྒྲུབ་བྱ་དེ་ལ་མངོན་མཐོ་དམིགས་ཡུལ་དེ་ལ་ད་ཅིག་མངོན་མཐོ་སྒྲུབ་པའི་དམིགས་ཡུལ་ཅིག་དང་ཨ་ནི་ངེས་ལེགས་སྒྲུབ་པའི་དམིགས་ཡུལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་དམིགས་ཡུལ་གཉིས་ཡོད་རེད། རེད་བ། ད་དེའི་ནང་ནས་ང་རང་ཚོ་གསང་སྔགས་ཀྱི་ད་མངོན་མཐོ་ག་རེ་ཟེར་བསྒྲུབ་བྱ་དེ་ལ་དམིགས་ཡུལ་དེ་ལ་ཨ་ནི་ང་རང་ད་བསྒྲུབ་བྱ་ཞུ་ནའི་རེད། དམིགས་ཡུལ་ཞུ་ནའི་རེད། ད་ཆོས་ཞུ་ཡས་ཀྱི་དམིགས་ཡུལ་དེ་རེད་བ། ད་མངོན་མཐོ་དང་ངེས་ལེགས་སྒྲུབ་པའི་གི་ཆེད་དུ་རེད། རེད་བ། ངེས་ལེགས་སྒྲུབ་པའི་ལ་མངོན་མཐོ་མ་བསྒྲུབ་ན་ངེས་ལེགས་སྒྲུབ་ཐུབ་ཀྱི་མ་རེད། ངེས་ལེགས་སྒྲུབ་པའི་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་ཀྱི་རེད། ཨ་ནི་སྨོན་ལམ་དྲི་མ་མེད་པ་མཚམས་སྦྱར་དགོས་ཀྱི་རེད། རེད་བ། སྦྱིན་སོགས་ལ་སོགས་པའི་སྦྱིན་སོགས་སྦྱིན་པ་ལ་སོགས་པའི་དྲུག་གིས་ད་གྲོགས་བྱེད་དགོས་ཀྱི་རེད། རེད་བ། ད་དེ་མ་བྱུང་བ་ཡིན་ན་ཡང་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་པའི་སྟེང་ནས་དེའི་སྟེང་དུ་ང་རང་ཚོ་སྨོན་ལམ་དྲི་མ་མེད་པ་མཚམས་སྦྱར་བ། སྨོན་ལམ་དྲི་མ་མེད་པ་མཚམས་སྦྱར་གསུང་ཡས་དེ། ཨ་ནི་ང་རང་ཚོ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་མི་ལུས་ཀྱི་རྟེན་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་ང་རང་ཚོ་སྨོན་ལམ་འདི་བརྒྱབ་ཐུབ་པ་ཡིན་ན་སྨོན་ལམ་དྲི་མ་མེད་པ་མཚམས་སྦྱར་བ་རེད། ཆོས་བྱས་པ་དེ་ཡང་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་དོན་དག་ཡིན་མ་གཏོགས་ཚེ་འདི་ཡི་ད་གཅིག་པུ་ཚེ་འདི་གཅིག་པུ་ཡི་དོན་དག་མིན་པ་འདི་བསམ་བློ་འཁོར་བ་འདི་བསམ་བློ་མ་འཁོར་ན་ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་རེད། འོ་འདི་ཅིག་དགོངས་པ་བཞེས་ན་རེད་བ། ད་ངེས་ལེགས་སྒྲུབ་པའི་ལ་ཡང་ད་ཉི་མའི་ད་ག་རེ་ཞུ་དགོས་རེད། ད་གསང་སྔགས་ཀྱི་ཆོས་འདི་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་གསུངས་པ་ཡིན་ལ་གསང་སྔགས་ཀྱི་ཆོས་འདི་དྲག་ཤོས་འདི་ཆགས་བསྡད་ཡོད་རེད། ཡག་ཤོས་འདི་ཡིན་ན་ཡང་གསང་སྔགས་ཀྱི་ཆོས་འདི་དྲག་ཤོས་རེད་དེ་གསང་སྔགས་ཀྱི་ཆོས་སྤུས་དག་པོ་སྒྲུབ་པའི་ལ། ཨ་ནི་ང་རང་ཚོ་ལམ་གྱི་གཙོ་བོ་རྣམ་གསུམ་འདི་མ་མཁྱེན་པ་ཡིན་ན་གསང་སྔགས་ཀྱི་ཆོས་སྒྲུབ་ཐུབ་ཡ་ཡོད་མ་རེད། བྲལ་བ་རེད། ད་ཡོད་མ་རེད། རེད་བ། དེ་ཡིན་ཙང་ང་རང་ཚོ་ལམ་གྱི་གཙོ་བོ་རྣམ་གསུམ་ཞུ་ནའི་རེད། ཨ་ནི་མདོ་སྔགས་ཀྱི་ཐུན་མོང་མ་ཡིན་པའི་ཐུན་མོང་བའི་ལམ། ད་མདོ་གི་ཐུན་མོང་མ་ཡིན་ཐུན་མོང་བའི་ལམ་འདི་ཅིག་ག་ལ་གང་འཚམ་ཅིག་རྒྱུས་ཡོད་མེད་ན། ཨ་ནི་གསང་སྔགས་ཀྱི་ཆོས་སྣོད་དུ་རུང་བའི་ཁྱོན་ཡོད་མ་རེད། རེད་བ། གསང་སྔགས་ཀྱི་ཆོས་ཞུ་ནི་སྣོད་རུང་གི་གདུལ་བྱ་ཆགས་ཀྱི་མ་རེད། དེ་ཡིན་ཙང་ང་རང་ཚོ་མདོ་སྔགས་ཟུང་འབྲེལ་གསུང་ཡས་དེ་འདི་ཆགས་བསྡད་ཡོད། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་གསུང་ཡས་དེ་རེད་བ། དེ་ཡིན་ཙང་ང་རང་ཚོ་ད་སྐྱབས་འགྲོ་སེམས་བསྐྱེད་དང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་སྟོང་པ་ཉིད་ཞུ་ཡས་དང་འདི་ཚོ་ལ་རོབ་རོབ་ཅིག་གོ་བ་ མ་ཆགས་པ་ཧ་ལམ་ཡོད་མ་རེད། གལ་སྲིད་དེ་ཆགས་མེད་པ་ཡིན་པ་ཡིན་ན་ཡང་ང་ཚོ་ལ་བག་ཆགས་ཤུགས་ཆེན་པོ་ཞེ་པོ་བྱུང་ཡོད་རེད། ད་བསགས་ཡོད་རེད། རེད་བ། ང་རང་ཚོ་ད་འདས་པའི་ལོ་ངོ་60་རིང་ལ་ད་བཙན་བྱོལ་ལ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ད་མི་མང་པོ་ཞིག་བཙན་བྱོལ་ལ་ཕེབས་ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ག་ཚོད་གནང་ཡོད་རེད། ཨ་ནི་མདོ་སྔགས་ཀྱི་ཆོས་ག་ཚོད་གནང་ཡོད་རེད། འཛམ་བུ་གླིང་ཡོངས་ལ་བཀའ་སློབ་ལམ་སྟོན་ག་ཚོད་གནང་ཡོད་རེད། དེ་ལམ་སྟོན་གནང་པ་ཚང་མ་ག་རེ་རེད། ང་རང་ཚོ་ད་བྱམས་སྙིང་རྗེ་ཡི་ཀུན་ནས་བསླངས་ནས་དེ་འདྲ་བའི་ད་བག་ཆགས་ཤུགས་ཆེན་པོ་ཅིག་ཞུགས་ཡོད་པ་ཡིན་ཙང་ད་དད་པ་དང་མོས་པ་ནི་ཡོད་པ་རེད། ཨ་ནི་ང་རང་ཚོ་ད་མདོ་སྔགས་ཀྱི་ཆོས་ག་རེ་ཞུས་པ་ཡིན་ན་ཡང་དྲ་ཐོག་ནས་ཞུས་པ་ཡིན་ན་ཡང་རེད། དངོས་སུ་ཞུས་པ་ཡིན་ན་ཡིན་ཏེ་དྲ་ཐོག་ནས་ཞུས་པ་ཡིན་ན་ཡང་ད་ཐོབ་མ་ཐོབ་དོགས་པ་ཐེ་ཚོམ་ཁྱོན་ནས་ཡོད་མ་རེད། འོ་དེ་འདྲས་ཞིག་རེད། དེ་ཡིན་ཙང་གསང་སྔགས་ཀྱི་ཆོས་སྒྲུབ་པའི་ལ་ཨ་ནི་ང་རང་ཚོ་ལམ་གྱི་གཙོ་བོ་རྣམ་གསུམ་གྱི་འགྲོ་ལུགས་འགྲོ་སྟངས་ག་ལ་གང་འཚམ་ཅིག་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་ངེས་འབྱུང་ལབ་མཁན་དེ་ད་རང་ཉིད་ཀྱི་འཁོར་བའི་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་ཞིག་ཡིན་པ་ཅིག་མཁྱེན། རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་ཞིག་ཡིན་པ་ཡིན་ན་དེ་འདྲ་བའི་བསམ་བློ་དེ་སེམས་ཅན་གཞན་ལ་ཕར་ཁ་སྤོས་པ་ཡིན་པ་ཡིན་ན་སྙིང་རྗེ། དེ་འདྲ་བའི་སྙིང་རྗེ་དེ་ཡི་གེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བར་གྱུར་པའི་སྙིང་རྗེ་ཆགས་བསྡད་པ་རེད། འོ་འདི་འདྲས་ཅིག་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་གནང་རོགས། འདི་བྱས། དེ་ནས་ཅིག་ངེས་ལེགས་སྒྲུབ་པའི་ལ་ཡང་ང་རང་ཚོ་མངོན་མཐོ་དང་ངེས་ལེགས་རེད་བ། གཉིས་ཀྱི་ནང་ནས་ད་ངེས་ལེགས་ཞུ་ཡས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། དེའི་ནང་ནས་ཀྱང་ཐམས་ཅད་མཁྱེན་པའི་གོ་འཕང་། ཐམས་ཅད་མཁྱེན་པའི་གོ་འཕང་ཞུ་ཡས་དེ་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གསུང་གི་རེད་བ། སྐུ་བཞི་ཡི་ནང་ནས་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ། ད་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་སྒྲུབ་དགོས་པ་དེ་ཡང་སེམས་ཅན་གྱི་དོན་དག་ལ་རེད་བ། ད་སེམས་ཅན་གྱི་དོན་དག་ལ་རེད་མ་གཏོགས་འདི་གཞན་གྱི་དོན་དག་གང་ཡང་མ་རེད། རེད་བ། དེ་ཡིན་ཙང་ང་རང་ཚོ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞུ་ཡས་དེ་དང་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ་གསུང་ཡས་དེ་དེའི་ཕྱིར་དུ་ངས་འདི་བྱེད་ཀྱི་ཡིན་ད་ཟེར་ནས་ང་ཚོ་ནམ་རྒྱུན་ཀུན་སློང་བཅོས་ཀྱི་ཡོད་པ། དེ་ཡིན་ཙང་སེམས་ཅན་གཞན་གྱི་དོན་དག་སྒྲུབ་པའི་ལ་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གཉིས་ད་གཙོ་བོ་དེ་ཆགས་བསྡད་ཡོད་རེད། རེད་བ། དེ་ཐོབ་དགོས་པ་དེ་སེམས་ཅན་གྱི་དོན་དག་རེད་བ། འོ་དེ་ཡིན་ཙང་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གཉིས་སྒྲུབ་པ་ལ། དེའི་ནང་ནས་ཀྱང་དང་པོ་རང་དོན་ཆོས་སྐུ་སྒྲུབ་དགོས་པ། རང་དོན་ཆོས་སྐུ་སྒྲུབ་མ་ཐུབ་པ་ཡིན་པ་ཡིན་ན་སེམས་ཅན་གཞན་ལ་གཞན་གྱི་དོན་དག་ཆོས་ཀྱི་སྤྲུལ་སྐུའི་རྣམ་པ་བསྟན་ནས་འཛམ་བུ་གླིང་འདིར་ཕེབས་ཐུབ་ཡ་ཡོད་མ་རེད། རེད་བ། དཔེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་གཙོས་པའི་ད་ཆོས་བརྒྱུད་རིས་མེད་ཀྱི་ཁྲི་ཆེན་རྣམ་པ་ཚོ་ཨ་ནི་མི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་བསམ་བཞིན་དུ་འཛམ་བུ་གླིང་འདིར་སྐྱེ་བ་བཞེས་པ་རེད་བ། འོ་དེ་ད་གཞན་དོན་གཟུགས་སྐུ་ཞུ་ཡས་དེ་གཞན་གྱི་དོན་དག་ལ་ཨ་ནི་གཞན་གྱི་དོན་རེད་བ། ད་གཞན་གྱི་དོན་འགྲོ་བ་སེམས་ཅན་གྱི་དོན་སྒྲུབ་པའི་གི་ཆེད་དུ་ཨ་ནི་གཟུགས་སྐུ་མ་གྲུབ་ན་འགྲིག་གི་མ་རེད། གཟུགས་སྐུ་མ་གྲུབ་ན་ཨ་ནི་ཆོས་ཀྱི་སྤྲུལ་སྐུ་སྒྲུབ་ཐུབ་ཀྱི་མ་རེད། ཆོས་ཀྱི་སྤྲུལ་སྐུ་སྒྲུབ་མ་ཐུབ་ན་འཛམ་བུ་གླིང་འདིར་ཕེབས་ནས་སླར་ཡང་སེམས་ཅན་ལ་ཆོས་གསུང་ཡ་འདི་མེད་པ་རེད། དེ་ཡིན་ཙང་ང་རང་ཚོ་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ། ད་རང་དོན་ཆོས་སྐུ་སྒྲུབ་པའི་ལ་ཡང་ཨ་ནི་ང་རང་ཚོ་ད་ལྟ་གཙོ་བོ་སྟོང་པ་ཉིད་རྟོགས་པའི་ཤེས་རབ་བསྒོམ་པ་ལ་བརྟེན་ནས་རང་དོན་ཆོས་སྐུ་སྒྲུབ་དགོས་རེད་མ་གཏོགས། སྟོང་པ་ཉིད་རྟོགས་པའི་ཤེས་རབ་མ་བསྒོམ་པ་རང་དོན་ཆོས་སྐུ་སྒྲུབ་ཡ་ཡོད་མ་རེད། གང་ལ་ཞེ་ན། ང་རང་ཚོ་རང་དོན་ཆོས་སྐུ་སྒྲུབ་པའི་ལ་ཨ་ནི་རང་དོན་ཆོས་སྐུ་སྒྲུབ་པའི་ལ་འགལ་རྐྱེན་བར་ཆད་བྱེད་མཁན། ཤེས་སྒྲིབ་བདེན་པར་འཛིན་པའི་བདེན་འཛིན་ལབ་རེད་བ། ཤེས་སྒྲིབ། ཤེས་སྒྲིབ་དང་ཨ་ནི་གཏི་མུག་བདེན་འཛིན་མེད་པ་བཟོ་དགོས་རེད། གཏི་མུག་བདེན་འཛིན་མེད་པ་བཟོ་མཁན་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་མ་གཏོགས་གཞན་དག་བརླག་ཤེས་ཀྱི་མ་རེད། རེད་བ། དེ་ཡིན་ཙང་ང་རང་ཚོ་རང་དོན་ཆོས་སྐུ་སྒྲུབ་པའི་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྒོམ་པས་ཉམས་སུ་ལེན། ཐོས་པས་གཏན་ལ་ཕབ། བསམ་པས་ད་ག་རེ་ཞུ་དགོས་རེད། ཐོས་པས་གཏན་ལ་ཕབ། ཨ་ནི་སྒོམ་པས་ཉམས་སུ་ལེན་ཡས་དེ་རེད་བ། ད་ཨ་མཆོག་ནང་ལ་གོ་དགོས་ཀྱི་རེད། འདི་ཡང་ཡང་བསམ་བློ་བཏང་། བསམ་བློ་བཏང་པའི་དོན་དེ་ཉིད་ཨ་ནི་སྒོམ་པས་ཉམས་སུ་ལེན། ཨ་ནི་ང་ཚོ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཀྱི་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་དུས་ང་ཚོ་ད་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡོང་གི་རེད། བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡོང་དུས་རང་དོན་ཆོས་སྐུ་སྒྲུབ་པའི་གི་ད་རྒྱུ་ངོ་མ་དེ་སྒྲུབ་ཚར་བ་རེད། དེ་ཡིན་ཙང་ང་རང་ཚོ་གསང་སྔགས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ནའི་རེད། མདོ་གི་ཐོག་ནས་ཞུས་པ་ཡིན་པ་ཡིན་ནའི་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན། ཨ་ནི་ང་རང་ཚོ་ཡི་གེ་བསྐྱེད་རིམ་རྫོགས་རིམ་ག་རེ་ཞུས་པ་ཡིན་ནའི་རེད། སངས་རྒྱས་ཀྱི་གོ་འཕང་ག་རེ་ཞུས་པ་ཡིན་ན་སྒྲུབ་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་འདི་མདོ་དང་སྔགས་གཉིས་ཀ་ལ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད། འོ་འདི་ཅིག་དགོངས་པ་བཞེས་དགོས་རེད་བ། ད་དེ་འདྲ་ཡིན་པ་ཡིན་ན་ད་གིན་ཞུས་པ་ནང་བཞིན་ཨ་ནི་གསང་སྔགས་ཀྱི་ཆོས་བྱེད་དགོས་ཡ་དེ་གཙོ་བོ་ངེས་ལེགས་སྒྲུབ་པའི་ཆེད་དུ་རེད། ངེས་ལེགས་སྒྲུབ་པ་དེ་ཡང་ཨ་ནི་ངེས་ལེགས་དེ་ཡང་གཙོ་བོ་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་རེད། འདི་གཉིས་སྒྲུབ་དགོས་པ་དེ་ཡང་སེམས་ཅན་དོན་དག་ འབའ་ཞིག་སྒྲུབ་པའི་གི་ཆེད་དུ་ཡིན་པ་ཡིན་ཙང་། ད་རང་དོན་ཆོས་སྐུ་ག་འདྲས་སུ་སྒྲུབ་པ་སྔགས་ཀྱི་ཐོག་ནས་ཞུ་བ་ཡིན་པ་ཡིན་ན། ཨ་ནི་ང་ཚོ་སོ་སོ་རང་ཉིད་ད་དང་པོ་ཡི་གེ་ཅིག་གསུང་ཆོས་གནང་མཁན་གྱི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ད་ཐུགས་རྗེ་ཆེན་པོས་བཀའ་དབང་གནང་གི་ཡོད་པ་ཡིན་ཙང་། ང་ཚོ་དགོས་པའི་དབང་གིས་ཞུ་ན་ཡང་རེད། ངོ་མ་ཁོ་རང་ཆགས་བསྡད་ཡོད་རེད། རེད་བ། སྐྱབས་མགོན་ཡིད་བཞིན་ནོར་བུ་ཐུགས་རྗེ་ཆེན་པོ་སྐུ་རློན་པ་ཆགས་བསྡད་ཡོད་ཡིན་ཙང་། དགོས་པའི་དབང་གིས་བླ་མ་གིས་གསུངས་པའི་སྐབས་ལ་དགོས་པའི་དབང་གིས་གསུང་གི་རེད་དེ། ང་རང་ཚོའི་ངོས་ནས་དགོས་པ་དང་རྒྱུ་མཚན་མ་གཟིགས་པ་བྱས་འཕགས་པ་སྤྱན་རས་གཟིགས་ངོ་མ་རེད་རེད་ལ། དོགས་པ་ཐེ་ཚོམ་མེད་པའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ངོ་མ་དེ་དངོས་སུ་ཞུས་ཤག་ཟེར་ནས་དགོངས་པ་བཞེས་དགོས་ཀྱི་རེད། དང་པོ་མཁྱེན་སོང་ཨ། དབང་དངོས་གཞི་ཞུ་བའི་སྐབས་ལ་རེད་བ། ཡི་གེ་མདུན་དུ་ད་ཆོས་གསུང་ཆོས་གནང་མཁན་གྱི་ད་ལྟ་ཐུགས་རྗེ་ཆེན་པོ་བཀའ་དབང་གནང་མཁན་གྱི་སྐྱབས་མགོན་ཡིད་བཞིན་ནོར་བུ་དེ་ད་འཕགས་པ་སྤྱན་རས་གཟིགས་སྐུ་རློན་པ་ཡིན་ཟེར་ནས་དོགས་པ་ཐེ་ཚོམ་མེད་པའི་ཐོག་ནས་དགོངས་པ་བཞེས་དགོས་ཀྱི་རེད། ད་ཐུགས་རྗེ་ཆེན་པོའི་དབང་ཕྱག་སྟོང་སྤྱན་སྟོང་གནང་གི་ཡོད། ཕྱག་བཞི་པའི་གནང་གི་ཡོད། ད་ལྟ་དེ་ངས་ཧ་གོ་མ་སོང་། ད་འདི་དགོངས་པ་བཞེས་པར་ག་རེ་གནང་པ་ཡིན་པ་ཡིན་ན་ཡང་བླ་མ་དེ་དེ་དང་གཅིག་པ་ཡིན་པ། གཅིག་པ་གཅིག་རྐྱང་ཡིན་པ་དགོངས་པ་བཞེས་དགོས་པ་རེད། འོ་འདི་ཅིག་བྱས། ཨ་ནི་དེའི་སྟེང་དུ་ད་གིན་གོང་དུ་ཞུས་པ་ནང་བཞིན་ཐབས་ཤེས་ཟུང་འབྲེལ། ཐབས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ། དེའི་ནང་ནས་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉིད་སྟོང་པ་ཉིད་བསམ་བློ་བཏང་དགོས་རེད། སྟོང་པ་ཉིད་བསམ་བློ་མ་བཏང་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་བསམ་བློ་བཏང་ཐུབ་ཀྱི་མ་རེད། སྟོང་པ་ཉིད་བསམ་བློ་བཏང་ཡ་ལ་ཕྱི་ལ་བསམ་བློ་མ་བཏང་པ་བྱས་རང་ཉིད་རེད་བ། རང་ཉིད་བདག་ལབ་མཁན་ཞིག་འདུག་བ། བདག་ལབ་ཡ་དང་ང་ལབ་མཁན་དེ་ག་པར་འདུག་ཞིབ་འཇུག་གནང་དགོས་རེད། རྩད་གཅོད་གནང་དགོས་རེད། རེད་བ། ད་ང་རང་ཚོ་བདག་ལབ་མཁན་དེ་དང་ཕུང་པོ་ལབ་མཁན་གཉིས་པོ་དེ། ཅིག་བདག་ལབ་མཁན་དེ་འཚོལ་ན་ཕུང་པོ་རང་གི་སྟེང་དུ་འཚོལ་དགོས་རེད་མ་གཏོགས། རེད་བ། བདག་ལབ་ཡང་ཕུང་པོ་མ་ཡིན་པའི་སྟེང་དུ་འཚོལ་ས་རག་གི་མ་རེད། དེ་ཡིན་ཙང་མི་རྒས་ཤག་ཨ་ནི་བསམ་བློ་སྐྱིད་པོ་འདུག་ལབ་ཡ་དང་། ཅིག་གཟུགས་པོ་རྒས་ཤག་གཉིས་ལབ་ཡ་སྐད་ཆ་བཤད་ཡ་ལ་ཕུང་པོ་རང་ལ་དམིགས་ནས་ཨོ་ཁོ་རྒས་ཤག་ཟེར་ནས་ལབ་དགོས་རེད་བ། དེ་གི་ནང་ལོགས་ལ་ཡོད་མཁན་བསམ་བློ་དེ་ལ་བསམ་བློ་འཁོར་ནས་ཨ་ནི་ང་རང་སེམས་པ་སྐྱིད་པོ་མི་འདུག་ཁོ་སེམས་པ་སྐྱིད་པོ་ཡོད་ས་མ་རེད་ཟེར་ནས་ང་རང་ཚོ་ཅིག་བཤད་ཀྱི་ཡོད་བ། དེ་ཡིན་ཙང་ང་ལབ་མཁན་དང་གང་ཟག་ལབ་མཁན་དེ་འཚོལ་ན་ཕུང་པོ་དང་སེམས་ཀྱི་སྟེང་དུ་འཚོལ་རྒྱུ་རེད་མ་གཏོགས། དེ་ལས་གཞན་པ་ཕུང་པོ་དང་སེམས་མ་ཡིན་མཁན་གྱི་ད་ཕྱི་རོལ་གྱི་ཆོས་ལ་ང་རང་ཚོ་བདག་ལབ་མཁན་དེ་འཚོལ་ས་རག་གི་མ་རེད། བདག་མེད་པ་ཞུ་ཡས་དེ་བདག་ཅིག་འདུག་བ། འདི་འཚོལ་ས་རག་གི་མ་རེད། དེ་ཡིན་ཙང་དང་པོ་རང་ཉིད་བདག་མེད་པ་དང་སྟོང་པ་ཉིད་ཡིན་པ་དེ་དང་པོ་བསམ་བློ་འཁོར་དགོས་རེད། ད་དང་པོ་སོ་སོ་རང་ཉིད་བདག་མེད་པ་དང་སྟོང་པ་ཉིད་ཡིན་པ་བསམ་བློ་འཁོར་ཡས་ལ་ད་འཚོལ་དགོས་རེད་བ། ད་བདག་དེ་ག་པར་འདུག་ཕུང་པོ་ལྔ་གི་སྟེང་དུ་འདུག་པས། མགོ་གི་སྟེང་དུ་འདུག་པས། མགོ་དེ་བདག་རེད་པས། རེད་བ། མིག་དེ་བདག་རེད་པས། སྣ་ཁུག་དེ་བདག་རེད་པས། ལག་པ་དེ་བདག་རེད་པས། ཁ་དེ་བདག་རེད་པས། རྐང་པ་དེ་བདག་རེད་པས། པུས་མོ་དེ་བདག་རེད་པས་ཟེར་ན་འཚོལ་ན་བདག་རག་གི་མི་འདུག་བ། རེད་བ། ད་ཕྱི་གི་གཟུགས་སོགས་ཀྱི་སྟེང་དུ་མེད་ན། ཕྱི་གི་ད་གཟུགས་ཕུང་གི་སྟེང་དུ་མེད་པ་ཡིན་ན་ད་ནང་ལ་འཚོལ་གྱི་རེད་བ། ད་འདི་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ད། ཡང་ན་ཕུང་པོ་གི་སྟེང་དུ་འཚོལ་དགོས་རེད་བདག་འཚོལ་ན། ཡང་ན་སེམས་ཀྱི་སྟེང་དུ་འཚོལ་དགོས་རེད། ད་ཕུང་པོ་གི་སྟེང་དུ་འཚོལ་ན་ད་རག་གི་མི་འདུག་བ། མ་རག་པ་འདི་འདི་འདྲས་ཀྱི་གསུང་ཡས་ཞིག་འདུག་བ། སྔོན་མ་རྗེ་བཙུན་མི་ལ་རས་པ་སྒོམ་སྒྲུབ་ཉམས་ལེན་གནང་པའི་སྐབས་ལ། ཨ་ནི་ལུག་རྫི་པ་ཞིག་ཡོད་ས་རེད། ལུག་རྫི་པ་དེ་ཨ་ནི་རྗེ་བཙུན་མི་ལ་རས་པ་སྐུ་མདུན་ལ་ཡང་ཡང་བཅར་གྱི་ཡོད་ས་རེད་བ། ཨ་ནི་ལུག་རྫི་པ་དེ་པའི་ར་ལུག་དེ་ཚོ་ཕར་བདའ། ཨ་ནི་དགོང་དག་རྗེ་བཙུན་མི་ལ་རས་པ་སྐུ་མདུན་ལ་བཅར་ནས་ཨ་ནི་རྗེ་བཙུན་མི་ལ་རས་པ་ཡིས་བདག་ལབ་མཁན་དེ་ག་པར་འདུག་ཅིག་རྩད་གཅོད་བྱེད་ཤོག་ཨ་ཟེར་ནས་མར་བཀའ་གནང་འདུག་བ། བཀའ་གནང་ཡོད་ས་རེད། ཨ་ནི་མི་ལུག་རྫི་པ་དེ་ཕར་ཕྱིན་མཚན་མཚན་གང་སྒོམ་འདུག་བ། ད་བདག་ལབ་མཁན་དེ་ག་པར་ཡོད་ན་ཟེར་ནས་ད། ང་བདག་ནི་ལབ་ཀྱི་ང་ནི་ལབ་དགོས་རེད། ང་ལབ་མཁན་དེ་ག་པར་འདུག་རྩད་གཅོད་བྱེད་ཁྱོན་ནས་རག་མི་འདུག་བ། མཚན་མཚན་གང་སྒོམ་རྒྱབ་རེད་གསུང་གི་འདུག་བ། སང་ཉིན་དེ་རྗེ་བཙུན་མི་ལ་རས་པ་སྐུ་མདུན་ལ་མར་བཅར་ནས། དེ་ནས་བདག་རྙེད་ཁོ་རང་མི་འདུག་ཟེར་ནས། རེད་བ། བདག་ཁྱོན་ནས་རྙེད་མ་སོང་ཟེར་ནས། འོ་དེ་འདྲ་ཞིག་རྗེ་བཙུན་མི་ལ། འོ་དེ་ཡིན་ཙང་བདག་མེད་ལབ་ན་འདི་རེད་ད་གསུངས་པ་རེད། འོ་དེ་ནང་བཞིན་རེད། ང་རང་ཚོ་བདག་འཚོལ་ན་ཕུང་པོ་དང་ང་གི་སྟེང་དུ་ནང་སེམས་ཀྱི་སྟེང་དུ་འཚོལ་རྒྱུ་རེད་མ་གཏོགས་དེ་ལས་གཞན་པ་གི་སྟེང་དུ་འཚོལ་ས་རག་གི་མ་རེད། ད་ང་ཚོ་ཕྱི་གི་དབང་པོ་གི་སྟེང་དུ་བདག་རག་གི་མི་འདུག་བ། ད་ནང་གི་སེམས་ཀྱི་སྟེང་དུ་འཚོལ་དགོས་རེད་ད། ད་ནང་སེམས་ཀྱི་སྟེང་དུ་འཚོལ་གནང་དང་ནང་སེམས་ལ་ག་ཚོད་ཡོད་རེད། རེད་བ། ད་སྤྱིར་བཏང་སེམས་ཁོ་རང་ལ་འཚོལ་ན་མིག་གི་རྣམ་པར་ཤེས་པ་ནི་བདག་མ་རེད། རྣ་ཡི་རྣམ་པར་ཤེས་པ་ནི་བདག་མ་རེད། རྣ་ཡི་རྣམ་པར་འདི་ད་ཕྱི་གི་ ང་གཙོ་སེམས་ལྔ་དེ་བདག་རེད་མི་འདུག་ད་ནང་སེམས་ཡིད་ཀྱི་རྣམ་པར་ཤེས་པ། ད་ཡིད་རྣམ་པར་ཤེས་པ་བདག་རེད་དམ་མ་རེད་ཟེར་ནས་རེད་བ། ད་རྩད་གཅོད་ཅིག་གནང་དང་། འདི་ཡིན་པ་ཡིན་ན་ཡིད་ཀྱི་རྣམ་པར་ཤེས་པའི་ཆ་ཤས་རེ་རེ་བཙལ་དང་ཡང་བདག་རག་གི་མི་འདུག་བ། རེད་བ། དཔེར་ན་ཤིང་རྟ་ལ་དཔེ་བཞག་རེད། ཤིང་རྟ། རེད་བ། ད་ལྟ་སེན་ཊར་པཱརཀ་ལ་འདི་འདུག་བ། རྟ་ག་རི་འདུག་བ། འོ་ཕ་གིར་ཤིང་རྟ་འདུག་ལབ་དུས་རྡོག་རྡོག་ཁོ་རང་ལ་ཤིང་རྟ་ཟེར་ནས་སྐད་བཏང་གི་རེད་མ་གཏོགས། ཤིང་རྟ་ག་འདི་རེད། འདི་འཁོར་ལོ་འདི་རེད་པས། འཁོར་ལོ་གཡས་པ་འདི་རེད་པས། གཡོན་མ་འདི་རེད་པས། ཨ་ནི་འདི་ལག་པ་ཟིན་ས་འདི་རེད་པས། མི་འཛེག་ས་འདི་རེད་པས། ཨ་ནི་འདི་མི་བསྡད་ས་གི་འདི་གྲུ་བཞི་རིང་པོ་འདི་རེད་པས། རེ་རེ་བཙལ་ཡོང་དུས་ཤིང་རྟ་གི་ཡན་ལག་རེ་རེ་ག་ཚོད་བཙལ་བ་ཡིན་ན་ཤིང་རྟ་རྙེད་ཡོད་མ་རེད། ཨ་ནི་ཤིང་རྟ་ཡོད་མ་རེད་པས་ལབ་ན་ཡོད་རེད། ཨེ་གེ་ཤིང་ཕ་གི་ལ་ཤིང་རྟ་རེད་ཟེར་ནས་འཇིག་རྟེན་ལ་གྲགས་པའི་དབང་གིས་བཏགས་པ་འདི་ཤིང་རྟ་རེད་ཟེར་ནས་གསུངས་ཡོད་རེད་བ། དེ་ནང་བཞིན་རེད། ཕུང་པོ་གི་བདག་བཙལ་ཡོང་དུས་ཕུང་པོ་གི་རེ་རེ་ཆ་ཤས་རེ་རེ་བཙལ་ན་བདག་རག་ཡ་ཡོད་མ་རེད། རེད་བ། ནང་གི་སེམས་རེ་རེ་ཆ་ཤས་བཙལ་ནས་བདག་རག་ཡ་ཡོད་མ་རེད། དེ་འདྲ་མ་ཡིན་ན་ཨ་ནི་ཤིང་རྟ་ལ་བཏགས་པའི་ཤིང་རྟ་ཚོགས་ཙམ་ལ་བཏགས་པའི་ད་ཤིང་རྟ་ཚོགས་ཙམ་དེ་ཤིང་རྟ་ཡིན་པ་ནང་བཞིན་ཕུང་པོ་ལ་བཏགས་པའི་ང་ཙམ། ཕུང་པོ་ལ་བཏགས་ཙམ་དེ་ང་ཡིན་ཟེར་ནས་བདག་ལབ་ན་འདི་འདྲས་བཞག་གི་རེད། དེ་ཡིན་ཙང་བདག་ལབ་མཁན་དེ་སེམས་ཀྱི་བཏགས་ཙམ་དང་ཚོགས་ཙམ་དེ་ལ་བཞག་གི་ཡོད་པ་ཡིན་ན། ཨ་ནི་བདག་ལབ་མཁན་དེ་རང་གི་ངོས་ནས་གྲུབ་མེད་པ་དེ་ང་རང་ཚོ་བསམ་བློ་ག་རེ་བཏང་ན་ཅིག་བཏང་ཐུབ་ཀྱི་འདུག་བ། མ་རེད་པས། ང་རང་ཚོ་བདག་ལ་ཡང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཞུ་བའི་གི་བདག་གསུང་གི་རེད། ཨ་ནི་ད་ལྟ་དེ་རིང་དགོང་དག་ཕལ་ཆེར་སྐུ་མདུན་གྱིས་ད་ལྟ་སྒྲུབ་ཞག་གནང་བའི་སྐབས་ལ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སྟོང་པ་ཉིད་དུ་གྱུར་གསུངས་པའི་སྐབས་ལ་ཨོཾ་སྭ་བྷཱ་ཝ་ཤུདྡྷ་གསུང་ཡས་དེ་ཨ་ནི་འདི་རེད། ཨོཾ་སྭ་བྷཱ་ཝ་གསུང་ཡས་དེ་བདག་བྱས། ཤུདྡྷ་གསུང་ཡས་དེ་གཙང་མ་གསུང་གི་རེད་བ། བདག་མེད་པ། གཙང་མ་ཤུནྱ་ཏ་གསུང་ཡས་དེ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་གསུང་ཡས་དེ་གང་ཟག་གི་བདག་མེད་པ། ཨོཾ་གསུང་ཡས་དེ་ཨ་ཨུ་མ་གསུང་གི་རེད་བ། ཨོཾ་ལུས་ངག་ཡིད་གསུམ་འོ་དེ་རེད། དེ་ཚང་མ་ཨ་ནི་བདག་མེད་པ་རེད་ཟེར་ནས་གང་ཟག་གི་བདག་མེད་པ་རེད་ཟེར། ཨོཾ་སྭ་བྷཱ་ཝ་ཤུདྡྷ། ཤུདྡྷ་ལབ་མཁན་དེ་གཙང་མ་གསུང་གི་རེད་བ། གཙང་མ་ལབ་མཁན་དེ་རང་ངོས་ནས་གྲུབ་མེད་པ་ལ་གཙང་མ། སྟོང་པ་ཡིན་ཙང་རང་ངོས་ནས་རང་དབང་གིས་སྟོང་པ་ཡིན་ཙང་ཤུདྡྷ་གསུངས་པ་རེད། པཱ་ཎི་བོའུཏ་ཤུདྡྷ་ཡ་གསུང་གི་འདུག་བ། ཆུ་གཙང་མ་ཞུ་འདུག་གསུང་གི་རེད། དེ་ཡིན་ཙང་བདག་མེད་པ་རེད་གསུང་ཡས་དེ་བདག་ལབ་མཁན་དེ་རང་གི་ངོས་ནས་གྲུབ་ཡོད་མ་རེད་ཟེར་ནས་གཙང་མ་ག་རེ་བཟོས་པ་དེ་རང་ངོས་ནས་གྲུབ་པ་དེ་གཙང་མ་བཟོས་པ་རེད་བ། འོ་དེ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ། ཨ་ནི་སརྦ་དྷརྨ་སྭ་བྷཱ་ཝ། ང་ཚོ་སརྦ་ལབ་ཀྱི་འདུག་སརྦ་ལབ་ན་ཨ་ནི་ང་ཚོ་སྔགས་ཀྱི་འགྲོ་སྟངས་འདི་ཏག་ཏག་ཡོད་མ་རེད། སབ་རེད། སབ་ལབ་ན་ཚང་མ་ལབ་དགོས་རེད་བ། ང་ཚོ་གི་ད་ཡང་ནོར་ཡོད་མ་རེད། ཁ་ཤས་ཀྱིས་ད་སྔགས་འདོན་སྟངས་ནོར་གྱི་འདུག་གཅིག་བྱས་གསུངས་ད་སྔགས་འདོན་སྟངས་ནོར་ཡོད་མ་རེད། ས་ར་སརྦ་རེད། སརྦ་རེད། རེད་བ། ད་འདི་གི་ནོར་ཡོད་པ་ལབ་ན་མི་དེ་ཚོ་ནོར་ཡོད་ཟེར་ནོར་ཡོད་མ་རེད། ཡིན་ན་ཡང་དོན་དག་གོ་ཐུབ་ཀྱི་ཡོད་མ་རེད། ད་ང་རང་ཚོ་ནམ་རྒྱུན་ནང་བཞིན་ལེགས་སྦྱར་རང་གི་སྐད་ཀྱི་སྒྲ་གདངས་འདི་ང་ཚོ་མ་ཡོང་དུས་ཨ་ནི་ང་ཚོ་ནོར་རེད་ལབ་ཀྱི་རེད་མ་གཏོགས་བོད་སྐད་རང་གི་ཐོག་ནས་བྱས་པ་འགྲིག་གི་འདུག་རེད། ས་ར་སརྦ། རེད་བ། ཨ་ནི་ད་ད་ད་ར་དར། ཨ་ནི་ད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 ་ར་དྷརྨ་དྷརྨ་རེད། རེད་བ། འོ་དེ་ནང་བཞིན་རེད། དེ་ཡིན་ཙང་ང་རང་ཚོ་སྔགས་རང་གི་དོན་དག་ཡག་པོ་ཅིག་མཁྱེན་དགོས་ཡོད་པས་ན་ལེགས་སྦྱར་སྐད་སྒྲ་གདངས་ནང་བཞིན་ཨ་ནི་ཧིན་དི་སྐད་ཡག་པོ་དགོས་ཀྱི་འདུག་བ། དེ་ཡིན་ཙང་ཧིན་དི་སྐད་དེ་ཧིན་དི་སྐད་ང་ཚོ་ཕྱུག་པོ་དགོས་ཀྱི་འདུག་ང་ཚོ་ནམ་རྒྱུན་आप कहाँ जाता है, खाना खाया, बैठो लो, जाता है དེ་ཧིན་དི་སྐད་དེ་འདི་རེད་ད། ཞེ་དྲག་ཞེ་དྲག་འདི་ཡོད་མ་རེད། ངོ་མ་རྒྱག་གི་ཡོད་ན་མི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐྱོན་གནང་གི་འདུག་བ། འདི་སྔགས་ལྟར་ས་དེ་ཧིན་དི་སྐད་ངོ་མ་གི་ལེགས་སྦྱར་སྐད་སྐྱོན་ཡོད་དེ་ལེགས་སྦྱར་ཡག་པོ་ཤེས་མཁན་དེ་ཚོ་ཧོན་འཐོར་གི་རེད་གསུང་གི་འདུག་བ། འོ་དེ་ཡིན་ཙང་སརྦ་སབ་དྷརྨ་སབ་དྷརྨ་ལབ་ཡོད། སརྦ་དྷརྨ་མེད་པ་བྱས་སབ་དྷརྨ་རེད། སབ་དྷརྨ་ལབ་ཡོད་དེ་ཆོས་ཐམས་ཅད་གསུང་གི་རེད་བ། སབ་དྷརྨ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་སྭ་བྷཱ་ཝ་ཤུདྡྷོ་གསུང་ཡོད་དེ་ཨ་ནི་ཆོས་ཀྱི་བདག་མེད་པ། འོ་འདིའི་སྐབས་སུ་འདི་གླེང་ཡོད་རེད། དེ་ཡིན་ཙང་ཨོཾ་སྭ་བྷཱ་ཝ་ཤུདྡྷ་གསུང་ཡོད་དེ་བདག་མེད་པ་གསུང་ཡོད་དེ་ལམ་སང་སོ་སོ་རང་ཉིད་ལ་མཛུབ་གུ་བཙུགས་ནས་འོ་ང་འདུག་དང་མི་འདུག་དེ་འདྲའི་ཞིབ་འཇུག་ཅིག་གནང་རེད་བ། ཨ་ནི་ཚད་ཀ་འགྲོ་ནི་རག་གི་མི་འདུག་ཡོད་ནི་ཡོད་རེད། ཡོད་སྟངས་དེ་ག་རེ་ཟེར་ན་ཐ་སྙད་པའི་ཚད་མ་ག་རེ་ཀུན་རྫོབ་ཏུ་ཡོད་ཙམ་དང་རྟོག་པས་བཏགས་ཙམ་ཕུང་པོ་ལ་བཏགས་པའི་ང་ཙམ་དེ་རེད་ཤག་འདི་བསམ་བློ་འཁོར་ཡོང་དུས་ཨོ་རང་ངོས་ནས་གྲུབ་པ་འདི་མི་འདུག་བ། ད་འཇིག་རྟེན་ལ་གྲགས་པའི་བཏགས་ཙམ་འདི་རེད་ད་བསམ་བློ་འཁོར་ཡོང་དུས་རང་ངོས་ནས་གྲུབ་པ་ལབ་མཁན་དེ་བསམ་བློ་འདི་ཏོག་ཙམ་ཤུགས་ཆུང་རང་ངོས་ནས་གྲུབ་པ་རེད་བསམ་པའི་བསམ་བློ་འདི་ཤུགས་ཆུང་རུ་ཕྱིན་པ་རེད། འོ་འདི་ལ་ཡང་སེ་ཡང་སེ་བསམ་བློ་བཏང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 ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ ཨ་ནི་གང་ཟག་གི་བདག་མེད། རང་ཉིད་བདག་མེད་པ་ལ་བསམ་བློ་འཁོར་ཐུབ་པ་རེད། རང་ཉིད་བདག་མེད་པ་བསམ་བློ་འཁོར་ཡོང་དུས་ཨ་ནི་ང་རང་ཚོ་བདག་མེད་རྟོགས་པའི་ཤེས་རབ་ཞུ་ནའི་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གཟུང་སྣང་ལ་ཕར་ཤར་ཡས་རེད། སོ་སོ་གི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་འདུག་བ། སྟོང་ཉིད་རྟོགས་པའི་ཤེས་རབ་སོ་སོ་བདག་མེད་པ་དང་བདག་མེད་པ་ཧ་གོ་ཡོང་དུས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཞུ་ནའི་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ། ད་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་རྟོགས་པའི་ཤེས་རབ་དེ་གིས་ཤེས་རབ་དེ་ག་རེ་བསམ་བློ་འཁོར་ན་ཨ་ནི་འཕགས་པ་སྤྱན་རས་གཟིགས་ད་གྱུར་སོང་བསམ་པའི་འོ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་རེད། འདི་མེད་ན་ཨ་ནི་ང་རང་ཚོ་ཡང་ག་རེ་ཞུ་དགོས་རེད་ད། ནུས་པ་ཁྱད་པར་ཅན་འཇོག་ཐུབ་ཀྱི་མ་རེད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་གནད་འགག་ཆེ་ཤོས་དེ་ག་རེ་རེད། ཨ་ནི་སྐྱབས་འགྲོ་སེམས་བསྐྱེད། འོ་འདི་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ནས་ང་རང་ཚོ་ཀུན་སློང་བཅོས་སྟངས་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དངོས་གཞི་འདི་བྱེད་པའི་སྐབས་ལ་ཨ་ནི་སེམས་ཅན་གཞན་གྱི་དོན་དག་ལ་ཨ་ནི་རང་དོན་ཆོས་སྐུ་དང་ཨ་ནི་གཞན་དོན་གཟུགས་སྐུ་སྒྲུབ་པའི་གི་ཆེད་དུ་ཡིན། དེའི་དོན་དག་ལ་ད་རང་དོན་ཆོས་སྐུ་སྒྲུབ་པ་ལ་ཨ་ནི་ག་རེ་ཞུ་དགོས་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མེད་པ་ཡིན་ན་རང་དོན་ཆོས་སྐུ་སྒྲུབ་མ་ཐུབ་པ། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ལ་ཨ་ནི་སྟོང་པ་ཉིད་ཧ་གོ་དགོས་རེད། སྟོང་པ་ཉིད་ཧ་གོ་བ་ལ་དང་པོ་རང་ཉིད་སྟོང་པ་ཡིན་པ་དང་སྟོང་པ་ཉིད་ཡིན་པ་དང་རང་ཉིད་བདག་མེད་པ་ཡིན་པ་དེ་ཧ་མ་གོ་ན་གཞན་བདག་མེད་པ་རེད། ཆོས་ཐམས་ཅད་བདག་མེད་པ་རེད་དེ་མཁྱེན་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་རེད་བ། ག་རེ་ཟ། ཇི་ལྟར་དེ་བཞིན་བདག་གི་འདུ་ཤེས་ནི་རེད་བ། རེད་བ། ཇི་ལྟར་བདག་གི་འདུ་ཤེས་ནི་གསུངས་རེད་བ། ཇི་ལྟར་བདག་གི་འདུ་ཤེས་ནི་གསུངས་ནས་རང་ཉིད་བདག་མེད་པ་ཡིན་པར་འདུ་ཤེས་པ་དེ་དངོས་ལ་ཞེན། དེ་ནང་བཞིན་དེ་བཞིན་གཤེགས་པ་ཀུན་ལ་བློས་སྦྱར་བྱ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་རང་གི་མདོ་སྡུད་པ་ནང་ལ་གསུངས་ཡོད་རེད། དེ་ཡིན་ཙང་དང་པོ་རང་ཉིད་བདག་མེད་པ་ཡིན་བསམ་བློ་འཁོར། རང་ཉིད་བདག་མེད་པ་ཡིན་པར་བསམ་བློ་འཁོར་ཡོང་དུས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་ལ་བག་ཆགས་ཤིག་བཞག་བདག་མེད་རྟོགས་པའི་ཤེས་རབ་དེ་ཉིད་ནི་ང་རང་ཚོ་ཐུགས་རྗེ་ཆེན་པོའི་བཀའ་དབང་ཞུ་ཡོང་དུས་དེ་འདྲ་བའི་བདག་མེད་རྟོགས་པའི་ཤེས་རབ་དེ་ཐུགས་རྗེ་ཆེན་པོའི་ངོ་བོར། ད་གཟུང་རྣམ་ལྷར་ཤར་བ་གསུང་ཡས་འདི་རེད། ཐུགས་རྗེ་ཆེན་པོའི་ངོ་བོར་གྱུར་སོང་བསམ་པའི་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་གི་བདག་མེད་རྟོགས་པའི་ཤེས་རབ་དེ་ཡི་གེ་ཤེས་རབ་ཀྱིས་ག་རེ་བྱེད་དགོས་ཟེར་ན་བདེན་པར་འཛིན་པའི་བདེན་འཛིན་ལ་ཁ་གཏད་བཅག་ནས་རང་དོན་ཆོས་སྐུ་སྒྲུབ་པ་ལ་རྒྱུ་བྱེད་ཀྱི་འདུག་བ། རང་དོན་ཆོས་སྐུ་སྒྲུབ་ཡོང་དུས་གཞན་དོན་གཟུགས་སྐུ་དེ་ཨ་ནི་ཞར་ལ་ད་ཞར་ལ་ཞུ་དགོས་རེད། ད་ང་ཚོ་སྐུ་བཞི་འདུག་སྐུ་བཞི་པོ་དེ་ང་ཚོ་ཅིག་ཅར་དུ་ཐོབ་ཀྱི་ཡོད་རེད། ད་རེད་བ། སྐུ་བཞི་པོ་དེ་ཨ་ནི་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། སྤྲུལ་སྐུ། ཨ་ནི་ལོངས་སྐུ། འོ་དེ་འདྲས་ཅིག་རེད། འོ་དེ་འདྲས་ཅིག་ཐོབ་པའི་རྒྱུ་གཙོ་བོ་དེ་ང་རང་ཚོ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་ཙང་འདིའི་སྐབས་ལ་ད་བདག་མེད་རྟོགས་པའི་ཤེས་རབ་ཞུ་ནའི་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་ཞུ་ནའི་རེད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་རེད། རེད་བ། འདི་བཞེས་ཐུབ་ན་ཨ་ནི་ང་རང་ཚོ་ད་དབང་འདི་སྤུས་དག་པོ་དང་ནུས་པ་ཁྱད་པར་ཅན་འདི་ད་རོབ་རོབ་ཅིག་མ་གཏོགས་མཁྱེན་མ་ཐུབ་ཡིན་ནའི་ད་བག་ཆགས་ཞེ་པོ་བཞག་པ་རེད། ད་དབང་ཐོབ་ཡོད་རེད། ད་དབང་ཐོབ་ཡོད་རེད། བག་ཆགས་ནུས་པ་ཤུགས་ཆེན་པོ་ཞུ་བ། གསང་སྔགས་ཀྱི་ཆོས་ལ་ཉིད་ནུས་པ་ཆེན་པོ་རེད་བ། ནུས་པ་ཆེན་པོ། ཨ་ནི་མོས་པ་དད་པ་དམ་ཚིག་དགོས་ཀྱི་རེད། དད་པ་དམ་ཚིག་གི་དང་ཨ་ནི་སོ་སོ་གི་འདི་ཡོད་པ་ཡིན་པ་ཡིན་ན་གསང་སྔགས་ཀྱི་ཆོས་ལ་ནུས་པ་ཡོད་པ། ཨ་ནི་གནང་མཁན་གྱི་བླ་མ་དེ་ལ་ནུས་པ་ཡོད་པ་རེད་བ། ཨ་ནི་ཐུགས་ལ་མི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་འཁྲུངས་ཚར་མཁན་གྱི་བླ་མ་དེ་འདྲས་ཞིག་ཆགས་བསྡད་ཡོད་རེད་བ་ད། རེད་བ། སོ་སོ་གི་བླ་མ་ཁོང་གི་རྒྱུད་ལ་ད་མི་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་འཁྲུངས་ཚར་མཁན་གྱི་བླ་མ་དེ་ད་བླ་མ་ཁྱད་པར་ཅན་རེད་བ་ད། འདི་ལས་ལྷག་བླ་མ་ཁྱད་པར་ཅན་བཞག་ས་རག་གི་མ་རེད། གསུང་ཡས་ཀྱི་ཆོས་ནི་ཨ་ནི་སྔགས་ཀྱི་ཆོས་རེད། ཆོས་ཁྱད་པར་ཅན་རེད་བ། ཨ་ནི་རྒྱུ་ནི་ཚང་བསྡད་ཡོད་རེད། ཨ་ནི་འགྲིག་བསྡད་ཡོད་རེད་ད། ཉན་མཁན་གྱི་ད་གདུལ་བྱ་ཚོ་ལ་མོས་པ་དད་པ་ལྟ་བ་གུས་པ་ཚང་མ་ཡོད་བསྡད་པ་རེད་བ། དེ་ཡིན་ཙང་ང་ཚོ་རྒྱུ་མ་ཚང་བ་མེད་པ་ཚང་བསྡད་པ་ཡིན་ཙང་དེའི་འབྲས་བུ་དབང་ཐོབ་ཐུབ་པ་རེད། འོ་དེ་ཅིག་དགོངས་པ་བཞེས་ན་དེ་འདྲ་སོང་ཙང་ང་རང་ཚོ་གི་ཅིག་སོ་སོའི་གི་དངོས་སུ་མཇལ་བ་འདི་ལ་མི་འདྲ་བོ་མཇལ་གྱི་རེད་མ་གཏོགས་དོན་ལ་མི་མ་རེད། རེད་བ། དོན་ལ་མི་ཡི་གེ་གང་ཟག་ཁྱད་པར་ཅན་ས་ཐོབ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་ད་ས་ཐོབ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་ང་རང་ཚོ་གི་ད་ད་ལྟ་སྤྱོད་འཇུག་ནང་ལ་ཡོད་པ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། སྐད་ཅིག་གཅིག་གིས་འཇོམས་པར་བྱེད་ཟེར་ནས་དེ་ནང་ལ་གསུངས་ཚར་བ་ད། ངས་ད་གིན་ཞུས་ཡིན་པ། སློབ་སྦྱོང་ཁྱོན་ནས་བྱས་མ་མྱོང་ན་ད་གང་བྱུང་མང་བྱུང་བཤད་ཡོང་གི་རེད་བ་ད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཆོས་འདི་ཁ་བདེ་ལོས་ནས་ཁ་བདེ་ལོས་ཀྱི་དབང་གིས་སྒྲུབ་པའི་གི་ཆོས་མ་རེད་འདི། རེད་བ། ཁ་ཤུགས་ཆེ་ཆུང་གི་ཆོས་མ་རེད་འདི། གཞུང་ལ་ཞིབ་འཇུག་བྱེད། བསམ་བློ་བཏང་། ཐོས་པ་བྱེད། བསམ་བློ་སློབ་སྦྱོང་རྒྱུན་རིང་པོ་སློབ་སྦྱོང་བྱས་པ་ལ་བརྟེན་ནས་ཉམས་མྱོང་བསགས། དེ་ནས་བཤད་ཀྱི་ཆོས་ཅིག་རེད་མ་གཏོགས། ཁ་བདེ་པོ་ཁ་ཤས་ཤིག་གིས་འདི་དང་འདི་རེད་དང་མ་རེད་ཟེར་ནས་གསུངས་ཏེ་འདི་མ་རེད། བྱབ་ཆུང་བ་རེད་འདི་ཚོ། མཁྱེན་སོང་ངས། འོ་དེ་ཡིན་ཙང་ང་རང་ཚོ་ཅིག་ད་ལྟ་ངས་ཞུ་ཡས་གཙོ་བོ་འདི་རེད། ད་ལྟ་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་སྐད་ཅིག་གཅིག་གིས་འཇོམས་པར་བྱེད་གསུངས་ཡས་འདི་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའ་མ་ཡིན་མཁན་ཅིག་གིས་བྱང་ཆུབ་སེམས་དཔའ་ལ་ལུང་སྟོན་པ་ཡིན་པ་ཡིན་ན་བསྐལ་པ་སྟོང་དུ་བསགས་པའི་ད་དགེ་རྩ་འཇོམས་ཀྱི་རེད་ཟེར་ནས་གསུངས་ཡོད་རེད། སྤྱོད་འཇུག་ནང་ལ། བྱང་ཆུབ་སེམས་དཔའ་མ་ཡིན་མཁན་ཅིག་གིས། ང་འདྲ་བོ་ཅིག་གིས་བྱང་ཆུབ་སེམས་དཔའ་གཅིག་ལ་ཁ་ཅིག་བཏང་པ་ཡིན་ན་ཡང་། ཚིག་རྩུབ་ཅིག་སྨྲས་པ་ཡིན་པ་ཡིན་ན། མདུན་ལ་སྨྲས་དགོས་མ་རེད། རྒྱབ་ལོགས་ལ་རེད། རེད་བ། སྨྲས་པ་ཙམ་གྱིས་བསྐལ་པ་སྟོང་དུ་བསགས་པའི་སྡིག་པ་ལ་ངེས་ཏེ་ག་རེ་དགེ་རྩ་ལ་ངེས་ཏེ་དགེ་བ་ལ་ངེས་ཏེ་ད་ག་བ་བཞག་དགོས་རེད་ད། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཀྱི་རེད་གསུངས་ཡོད་རེད། འོ་འདི་བཞིན་ང་ཚོ་མཁྱེན་དགོས་རེད། དེ་ལ་བརྟེན་ནས་ང་རང་ཚོ་མི་སྐྱ་དེ་ཚོ་ཡིན་པ་ཡིན་ན་ཡང་གྲྭ་པ་དེ་ཚོ་གིས་གཅིག་མ་འགྲིག་པ་བྱས་པ་དང་ལམ་སང་ཁ་མ་བཏང་པ་བྱས་ཞིབ་འཇུག་ཡག་པོ་བྱེད། འདི་ཚོ་ལ་གདོང་ལེན་ག་འདྲས་ཞིག་བྱེད་དགོས་ཀྱི་འདུག་རེད་བ། འོ་དེ་འདྲས་ཀྱི་ཐོག་ནས་བྱས་རེད་མ་གཏོགས་ང་ཚོ་ལམ་སང་ཅིག་གདན་ས་གཅིག་གི་གྲྭ་པ། དགོན་པ་འདི་གི་གྲྭ་པ་ཅིག་གིས་འདི་བྱས་པ་དང་ལམ་སང་ཁ་བཏང་རྒྱུ་ཡོད་མ་རེད། འདི་ཚོ་ཉེན་ཁ་ཆེན་པོ་རེད། གདོང་ལེན་བྱེད་སྟངས་དེ་ལ་ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་རྒྱབ་སྟངས་དེ་ལ་ཁག་བཞི་རྒྱག་ཡོད་རེད། མགོ་གཅིག་པ་དང་རྣམ་ཕྱེ་དང་གྲི་དང་ཞགས་པར་ལུང་བསྟན་པ་གསུང་ཡས་ཅིག་ཡོད་རེད། རེད་བ། ཡ་མ་བྱས་པ་དེ་འདྲས་བཞག་ན་ད་ཨ་ནི་གཞི་ནས་སྤོ་རོ་དཀར་པོ་ཞིག་ཐོན་ཡོང་གི་རེད། ཨ་ནི་ཁ་ཤས་འདི་རྒྱབ་ལོགས་ལ་མི་ཡོད་ཀྱི་རེད། རེད་བ། འདི་ཚོ་ཧ་ལས་གལ་ཆེ་ཡོད་མ་རེད། རེད་བ། འོ་འདི་འདྲའི་ཚོར་བ་དེ་ང་ཚོ་ལན་ཐེག་ཐེག་འདི་གོ་རེད། འོ་གཅིག་དེ་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའ་མ་ཡིན་ཅིག་ཅིག་བྱང་ཆུབ་སེམས་དཔའ་ལ་ད་ཁོང་ཁྲོ་ཅིག་སྐྱེས་པ་ཡིན་པ་ཡིན་ན། བསྐལ་པ་སྟོང་བསགས་པའི་དགེ་རྩ་འཇོམས་ཀྱི་རེད་ཅིག་གསུངས་ཡོད་རེད། སྤྱོད་འཇུག་ནང་ལ། ད་སྤྱོད་འཇུག་ཁས་ལེན་ན་རེད། འདི་འདྲའི་མི་ཅིག་ཏུ་སྤྱོད་འཇུག་ཁས་ལེན་ན་འོ་འདི་འདྲའི་ཅིག་ཡོད་རེད། དེ་ནས་མདོ་སྡུད་པ་ནང་ལོགས་ལ་འདི་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རང་རེད། ད་སངས་རྒྱས་བཅོམ་ལྡན་འདས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། ད་ནང་པ་ཡིན་ལབ་མཁན་ཅིག་ཡིན་ན། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ཟེར་ན། མདོ་སྡུད་པ་ནང་ལོགས་ལ། གང་ཞིག་དེ་ནི་རྒྱལ་སྲས་སྦྱིན་བདག་ལ། རེད་བ། རེད་བ། གང་ཞིག་དེ་ནི་རྒྱལ་སྲས་སྦྱིན་བདག་ལ། ཨ་ནི་ག་རེ་ཟ། གང་ཞིག་དེ་ནི་ག་རེ་ཟ། གང་ཞིག་དེ་ནི་རྒྱལ་སྲས་སྦྱིན་བདག་ལ། རེད་བ། ཨ་ནི་ངན་སེམས་སྐྱེད་པར་ག་རེ་ཟ། བྱས་པ་དེ། ངན་སེམས་སྐྱེད་པའི་གྲངས་བཞིན་གནས་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་གསུངས་ནས་ད་མདོ་སྡུད་པ་ནང་ལ་འདི་འདྲས་ཞིག་གསུངས་ཡོད་རེད། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའ་གཅིག་ལ། རེད་བ། བྱང་ཆུབ་སེམས་དཔའ་གཅིག་ལ། སེམས་ངན་པས་ཀུན་ནས་བསླངས་ནས། རེད་བ། སེམས་ངན་པ་གཅིག་སེམས་སྡུག་ག་ཅིག་བསམ་བློ་འཁོར་བ་ཙམ་གྱིས། རེད་བ། འཁོར་བ་ཙམ་གྱིས། འོ་དེ་སྐད་ཅིག་གཅིག་ཡིན་ན་ཡང་རེད། སྐད་ཅིག་ལྔ་ཡིན་ན་ཡང་རེད། ཆུ་ཚོད་གཅིག་ཡིན་ན་ཡང་རེད། འོ་དེ་འདྲས་ཅིག་གིས་ད། སྐད་ཅིག་སྐད་ཅིག་ལ་དཔག་པའི་དམྱལ་བ་ནང་ལ་འདི་ག་མྱང་དགོས་རེད་གསུངས་ཡོད་རེད་ད། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེད་པའི་གྲངས་ཙམ་བྱེད་པ་ནི་ག་རེ་ཟ། སྐད་ཅིག་གནས་པར་འགྱུར་བར་ཐུབ་པས་གསུངས་ཟེར་ནས་འདི་འདྲས་གསུངས་ཡོད་རེད། མཁྱེན་སོང་ཡ། ད་དེ་ཡིན་ཙང་བྱང་ཆུབ་སེམས་དཔའ་གཅིག་ལ་ཁ་བཏང་པ་ཕར་བཞག་སེམས་རྙོག་མེད་ཀྱི་སེམས་ཨ་ཙི་ག་འདྲས་ཡིན་ན་སེམས་ཀྱིས་དྲན་པ་ཙམ་གྱིས། ཨ་ནི་དེ་དང་ད་མཉམ་པའི་གི་ད་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་དཔའ་ལ་ཉེ་དེ་ས་ཁྲིག་ག་རེ་ཞུ་བ་རེད། ད་ཡི་ལམ་ཐོབ་མཁན་ཐེག་པ་ཆེན་པོའི་ལམ་ཐོབ་མཁན་ཞིག་རེད། ཐེག་པ་ཆེན་པོའི་ལམ་ཐོབ་པའི་ལ་བསྐལ་པ་གྲངས་མེད་གསུམ་དུ་ད་སྐུ་ལས་ཞེ་པོ་སྐྱོན་དགོས་རེད། སྒྲུབ་པ་ཉམས་ལེན་ཞེ་པོ་གནང་དགོས་རེད། འོ་དེ་འདྲའི་ཅིག་གི་གནང་མཁན་གྱི་མི་ལ་ཨ་ནི་ང་རང་ཚོ་སེམས་རྙོག་མེད་ཀུན་ནས་བསླངས་ནས་ཨ་ཙི་འགྲིག་མ་སོང་ཟེར་ནས་སེམས་པ་སྐད་ཅིག་གཅིག་སྐྱེས་པ་ཙམ་གྱིས་དམྱལ་བ་ནང་ལ་ད་བསྐལ་པ་བསྐལ་པ་ནས་བསྐལ་པ་དམྱལ་བ་ནང་ལ་མྱང་དགོས་རེད་གསུངས་ཡོད་རེད། འོ་ད་དེ་འདི་ཁས་ལེན་གྱི་རེད་ལེན་གྱི་མ་རེད། འདི་གཅིག་དེ་རེད་ད། རེད་བ། ནང་པ་ཡིན་ན་ཁས་ལེན་དགོས་རེད་ད། ནང་པ་མ་ཡིན་ན་བྱེད་ཐབས་ག་གེ་ཡོད་མ་རེད། ག་རེ་བྱེད་དགོས་རེད་ད། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པའི་ལབ་ཡས་དེ་རེད། འོ་དེ་རེད། འོ་དེ་འདྲའི་ཅིག་གི་འདི་ཡོད་པ་ཡིན་ན་ད་དགོངས་པ་ཅིག་བཞེས་གནང་ད། རེད་བ། མི་ག་ཚོད་ལ་མ་སྐྱིད་པ་བྱུང་ཡོད་རེད། སྡིག་པ་ག་ཚོད་བསགས་ཡོད་རེད་ད། འདི་འདྲའི་གསུང་མཁན་མི་ཞིག་འདུག་བ། རེད་བ། སྡིག་པ་ག་ཚོད་བསགས་ཡོད་རེད། བོད་པ་དང་ཨ་ཅང་ཅང་། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་ཧི་མ་ལ་ཡའི་རིགས་ཀྱི་མི་ག་ཚོད་ཡོད་རེད། དབྱིན་ཇི་མི་ག་ཚོད་ཡོད་རེད། རེད་བ། དབྱིན་ཇི་ནང་ལ་བོད་སྐད་ཤེས་མཁན་ག་ཚོད་ཡོད་རེད། འདི་ཚོས་ག་ཚོད་མ་སྐྱིད་པ་བྱུང་ཡོད་རེད། རེད་བ། འོ་དེ་ལ་བབས་པའི་ད་སྡིག་པ་ཚབས་ཆེན་པོ་ཞེ་པོ་བསགས་ཡོད་རེད་ད། སྐད་ཆ་རྡོག་རྡོག་ཞུས་པ་ཡིན་པ་ཡིན་ན་ད་ཤི་ན། ཏུ། ཟེར་ནས་འགྲོ་ཡ་རེད། ད་གཞན་དག་ལམ་ཁ་གང་ཡང་ཡོད་མ་རེད། འོ་དེ་ཡིན་ཙང་ང་རང་ཚོ་ཡི་ངོས་ནས་ཅིག་ཆོས་ག་རེ་སྒྲུབ་པ་ཡིན་པ་ཡིན་ན་ཡང་ཆོས་པའི་གཟུགས་ཀྱིས་ཆོས་མིན་སྒང་ལ་མ་འགྲོ། ཅིག་འགྲོ་མ་བཅུག་ཡ་དེ་ང་རང་ཚོ་ལག་པ་ལ་ཡོད་རེད། རེད་བ། འོ་དེ་ཡིན་ཙང་རྣམ་པ་ལྷན་རྒྱས་ཚང་མས་ཨ་ནི་ཐུགས་ལྷོད་ལྷོད་གནང་ནས་ཨ་ནི་དེ་འདྲ་ཞིག་དགོངས་པ་བཞེས་རོགས་གནང་། ཨ་ནི་འདི་མ་གཏོགས་ང་ལ་དམིགས་བསལ་གང་ཞུ་ཡ་མི་འདུག་རེད་བ། ཨ་ནི་ཕལ་ཆེར་འདི་འདྲའི་བཟོ་འདྲ་ཡིན། ཨ་ནི་དེ་རིང་དགོང་དག་ང་ཚོ་ཕྱག་ཚོད་8་པ་ལ་ཨ་ནི་ཡང་བསྐྱར་ཐད་གཏོང་འདི་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་མཉམ་ཞུགས་གནང་རོགས་གནང་། ཨ་ནི་ང་རང་ཚོ་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ་དང་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཞབས་བརྟན་རེད་བ། ཨ་ནི་མ་ཎི་གང་ཐུབ་ཆེད་དུ་ཆུ་ཚོད་1་རིང་ག་ཆུ་ཚོད་1་དང་སྐར་མ་10་15་8་པ་ནས་འདི་བྱས་ན་9་དང་ཕྱེད་ཀ་བྱས་པ་ཡིན་ན་ཨ་ནི་ཡང་རྣམ་པ་ཚོ་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་ཡང་ལྷོད་ལྷོད་ཞུ་ཡ་བྱས་རེད་བ། འོ་དེ་འདྲའི་ཅིག་ཡིན། ཨ་ནི་དགོང་དག་ཕྱག་ཚོད་8་པའི་ཐོག་ལ་སླར་ཡང་མཇལ་ཡོང་། ལྷན་རྒྱས་ཚང་མ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་ལྷོད་ལྷོད་གནང་རེད་བ། ཨ་ནི་ར་འཕག་འཚག་བརྒྱབ་ནས་ཀ་བ་ཨ་ལོ་རྒྱག་ཐུབ་ཡ་ཡོད་མ་རེད། མ་རེད། ར་འཕག་འཚག་བརྒྱབ་ནས་ཀ་བ་ཨ་ལོ་དུས་ནམ་ཡང་རྒྱབ་ཐུབ་ཀྱི་མ་རེད། ར་ཁོ་རང་དཀའ་ལས་ཁག་ཡོད་ཀྱི་རེད་མ་གཏོགས། ཁྱེད་ཚོས་འོ་ཚང་མ་ཐུགས་ལྷོད་ལྷོད་གནང་། སེམས་པ་མ་སྐྱིད་པ་གནང་དགོས་མ་རེད། རེད་བ། སུ་ཡིན་ན་ཡོང་ཡ་དེ་ཡོང་གི་རེད་དེ། སེམས་མ་སྐྱིད་པ་ཡོང་དང་ཡོང་། ཨ་མ་འཚབ་ཆ་རྒྱག་གི་རེད་བ། ཡིན་ན་ཡང་ད་དེ་ལ་དཔག་པའི་འཛམ་བུ་གླིང་གི་ད་མི་ག་ཚོད་ལ་མ་སྐྱིད་པ་བཟོས་པ་དེ་ཙམ་གྱིས་ད་སྡིག་པ་འདི་ག་བསགས་ཡོད་རེད་རེད་བ། ཨ་ནི་ད་ག་འདྲ་ཡོང་དགོས་འདུག་ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་འདུག་མི་འདུག་དགོངས་པ་ཅིག་བཞེས་གནང་། འོ་འདི་ན་ཐུགས་ལྷོད་ལྷོད་གནང་། ཞལ་ལག་ལྷོད་ལྷོད་མཆོད་གནང་། དགའ་བ་སྒོམ་གནང་། ད་དེ་རིང་ཡང་འཕགས་པ་སྤྱན་རས་གཟིགས་སྐུ་རློན་པ་འདི་འདྲ་ཞིག་མཇལ་རྒྱུ་ཡོད་པ། ཨ་ནི་མདོ་སྔགས་ཀྱི་ཆོས་རེད་བ། སྔགས་ཀྱི་ཆོས་ཟབ་མོ་འདི་སླར་ཡང་ཞུ་གི་ཡོད་པ། ཨ་ནི་ང་རང་ཚོ་ཚང་མས་ཀྱི་དད་པ་དམ་ཚིག་རྩེ་གཅིག་ཏུ་ཡོད་པ་ཡིན་ཙང་ང་རང་ཚོ་ཚང་མས་ཀྱི་ད་སྨོན་ལམ་ཡག་པོ་སྐྱོན་གནང་། སྐྱབས་མགོན་རིན་པོ་ཆེའི་ངོས་ནས་ཅིག་བསྟན་པ་དང་འགྲོ་བའི་སླད་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ། ཨ་ནི་གང་མགྱོགས་ཕོ་བྲང་པོ་ཏ་ལ་རུ་ཨ་ནི་སླར་ཡང་ང་ཚོ་ཐུགས་རྗེ་ཆེན་པོའི་བཀའ་དབང་ཞུ་ཐུབ་པའི་གི་ཚང་མས་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་འོ་དེ་འདྲ་ཞིག་ཞུ་ཡ་ཡིན། ཐུགས་རྗེ་གནང་།